བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་དབྱིན་ཇི་ལུང་པ་གི་ཨ་ནི་ན་གཞོན་ཨ་ནི་སློབ་སྒར་ལ་འདུག་སླེབས་བྱས་ཨ་ནི་རྒན་འཇམ་དབྱངས་ལགས་མཉམ་དུ་ཡོད། ཨ་ནི་ད་ལྟ་Young Tibetan Educational Club ལབ་དེ་ཨ་ནི་ཕྱི་ལོ་2006་ལོ་ནས་བཙུགས་བྱས་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་ད་ལྟ་དབྱིན་ཇི་ལུང་པ་གི་ད་གཞོན་སྐྱེས་བྱིས་པ་ལོ་6་ནས་བྱས་ཨ་ནི་ད་གང་ལྟར་ལོ་18་19་དེ་འདྲའི་གི་སློབ་ཕྲུག་མང་པོ་ཅིག་མཉམ་དུ་ལ་ཅིག་དབྱར་དུས་ཀྱི་ཅིག་འཛིན་གྲྭ་ཚོགས་ཡ་རེད། ཨ་ནི་རྩེད་མོ་དང་རིག་གཞུང་དང་དེ་འདྲའི་གོ་སྒྲིག་མང་པོ་ཞུ་གི་འདུག་འདི་ཚོ་གི་སྒང་ལ་ང་ཚོ་གི་ཅིག་བཀའ་མོལ་ད་ཞིབ་ཕྲ་ཅིག་ཞུ་གི་ཡིན། འདིའི་ཆེད་དུ་ལ་ཨ་ནི་རྒན་འཇམ་དབྱངས་ལགས་ཕེབས་ཡོད། རྒན་འཇམ་དབྱངས་ལགས་ཆ་མཚོན་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ན་གཞོན་སློབ་སྒར་འདི་གི་ནང་གི་ད་གོ་སྒྲིག་ཚོགས་ཆུང་གི་འགན་འཛིན་ཚོགས་ཆུང་ཅིག་ནང་གི་ཆགས་བསྡད་འདུག་རྒན་ལགས་འདྲ་བོ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་ཅིག་རོལ་ཆ་དང་ཨ་ནི་བོད་ཀྱི་རིག་གཞུང་སྒང་ལ་ཨ་ནི་དགེ་རྒན་ཆགས་བྱས་ཡུན་རིང་པོ་བཞུགས་འགྲོ་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་རྒན་ལགས་བཀའ་འདྲི་འདི་ཞུ་ཡ་ཡིན། ད་འདས་པའི་ལོ་18་རིང་ག་ལ་ད་ལྟ་ན་གཞོན་སློབ་སྒར་ལ་ནི་དེ་འདྲའི་ཅིག་ད་YTEC འདི་ཚོགས་ཀྱི་འདུག་འདི་ཐོག་མ་བཙུགས་དགོས་ཡ་གི་དམིགས་ཡུལ་དང་དེ་ཚོ་ག་རེ་ག་རེ་ཡིན་ན། ད་ཐོག་མ་དེ་བཙུགས་གནང་མཁན་དེ་ཌོག་ཊར་བསྟན་འཛིན་སྟག་ལྷ་ལགས་དང་ཨ་ནི་ཁོང་རང་གི་བཟའ་ཟླ་ཕུན་ཚོགས་དགྲ་ལུས་ལགས་རེད། ཨ་ནི་ད་ཁོང་རང་གཉིས་ཕྲུ་གུ་ཆུང་ཆུང་རེད། དེ་དུས་བེ་བི་ཡིན་ས་རེད། ཨ་ནི་ཁོ་གཉིས་2006་ནས་ད་དེ་འཆར་གཞི་བཏིང་བཞག 2006་ནས་འཆར་གཞི་བཏིང་། ཨ་ནི་དེ་ཅིག་དངུལ་དང་དེ་འདྲ་ཅིག་བསྡུ་རུབ་གནང་བྱས་ཡག་པོ་བྱུང་ཡོད་ས་རེད། ཨ་ནི་དེ་ཡིན་ཙང་ཨ་ནི་2007་ནས་བྱས་ནས་ཨ་ནི་ད་དེ་དབྱར་ཁ་ད་YTEC camp ལབ་ཡོད་རེད་བ། དེ་འགོ་བཙུགས་གནང་བཞག་ཡུལ་དེ་ང་ཚོ་དེ་ག་ས་ད་ཨིང་ལན་ཞུ་དགོས་རེད་བ། ཨིང་ལན་ལ་ད་བོད་ཕྲུ་གུ་ཙམ་མང་པོ་ཞིག་ཆགས་ཡོང་གི་འདུག་ཨ་ནི་ཕྲུ་གུ་མང་པོ་ཆགས་ཡོང་གི་ཙང་ད་ཁོང་ཚོ་ལ་ཅིག་ང་ཚོ་བོད་པའི་གི་རིག་གཞུང་རེད། སྐད་ཡིག་རེད། ང་ཚོ་ངོ་བོ་ཐོན་ཡ་རེད། དེ་ཚོ་གང་མང་མང་ཅིག་ད་ཁོང་ཚོ་ཅིག་གོ་སྐབས་ཅིག་སྤྲད་ཐུབ་ན་ཁོང་ཚོ་འདི་འདྲའི་སྒང་སློབ་སྦྱོང་སྤྲད་ཡ་གི་ཉམས་མྱོང་ཅིག་བསགས་ཡ་དང་འདི་འདྲ་ཅིག་འདི་དམིགས་ཡུལ་གཙོ་བོ་ཅིག་ཞིག་སེམས་ཤིག་ན། རྒན་ལགས་ཆ་མཚོན་པ་ཡིན་པ་ཡིན་ན། སྤྱིར་བཏང་ནས་རིག་གཞུང་དང་རོལ་ཆ་བསླབ་ཡ་འདི་ད་རྒྱུན་ལྡན་ནས་གནང་བསྡད་ཀྱི་འདུག་ད་ལྟ་གཟའ་ཉི་མའི་སློབ་གྲྭ་ཡིན་ན་རེད། ད་ལྟ་འདི་ལ་གནང་བསྡད་ཀྱི་འདུག་རྒན་ལགས་དང་པོ་དེ་སློབ་སྒར་ལ་ཕེབས་པ་ནས་ད་ལྟ་བར་དུ་གི་ད་ལོ་མང་པོ་ཤོས་ཤིག་ཕེབས་གནང་དང་། དེ་གི་བར་དུ་ལ་ཕྲུ་གུ་གི་འགྱུར་བ་དང་ཕྲུ་གུ་ལ་ཅིག་བཟང་ཕྱོགས་ཀྱི་ཤུགས་རྐྱེན་ག་རེ་ཞིག་ཐེབས་ཀྱི་ཡོད་དགོངས་ཀྱི་འདུག་ད་དང་པོ་ང་ཚོ་ང་མ་སླེབས་སྔོན་ལ་ཁོང་ཚོ་དེ་བསྟན་འཛིན་ལགས་ཁོང་ཚོ་ལོ་ཁ་ཤས་གནང་བསྡད་དུས་སྒང་ལ། རྒྱལ་རབས་དང་ཨ་ནི་ཅིག་བོད་སྐད་དང་བོད་ཡིག་དང་ནང་ཆོས་ཟེར་འདི་བསླབ་གནང་གི་འདུག་ཨ་ནི་དེ་ང་སླེབས་པའི་འགོ་ཚུགས་པའི་ལོ་དེ་ནས་འདྲ་བོ་ཞིག་རེད། ད་ཨ་ནི་ང་ཚོ་སྒྲ་སྙན་བསླབ་ཡག་འགོ་ཚུགས་རེད། ཨ་ནི་ཕྲུ་གུ་ཚོ་སྒྲ་སྙན་ཨོ་ཡག་པོ་ཤེས་བྱས། ཨ་ནི་ང་ཚོ་ད་འདི་མུ་མཐུད་ནས་ཡག་པོ་འདུག་ཟེར། སྒྲ་སྙན་འདི་ད་དེ་དབྱར་ཁ་གི་དེ་YTEC camp དེ་ལ་ང་ཚོ་སྒྲ་སྙན་ག་དུས་ནས་བསླབ་གི་ཡོད་རེད། ཨ་ནི་ང་ལོ་གཅིག་མ་གཏོགས་ད་ལོ་ག་དུས་ནས་དེ་སྒྲ་སྙན་བསླབ་ག་ཡོང་དེ་2011་ནས་འགོ་ཚུགས་རེད། ཨ་ནི་དེའི་རྐྱེན་གྱིས་ཨ་ནི་ད་སྒྲ་སྙན་ཡག་པོ་འགྲོ་གི་ཡོད་ཙང་ད་དེ་གཅིག་པུ་བྱས་ན་འགྲིག་ས་མ་རེད། ད་དུང་ཡང་ཕྲུ་གུ་ལ་ཕན་ཡ་ཆེད་དུ་ཨ་ནི་སྒྲ་སྙན་འདི་གཟའ་མཇུག་སློབ་གྲྭ་ལ་བསླབ་ཐུབ་ན་ཡག་པོ་འདུག་ཟེར་ཏེ་ང་ཚོ་འདི་ནས་འདུག་འགོ་བཙུགས་ནས་གཟའ་མཇུག་སློབ་གྲྭ་ལ་སྒྲ་སྙན་དེ་བསླབ་པའི་ཆགས་རེད། ཨ་ནི་གཟའ་མཇུག་སློབ་གྲྭ་2011་12་ནས་འདུག་འགོ་བཙུགས་ནས་ད་ལྟ་བར་དུ་འདུག་བསླབ་བསྡད་ཡོད་རེད། ཨ་ནི་ད་འགྱུར་བ་ག་རེ་ཕྱིན་ཡོད་ཞུས་པ་ན། ཕྲུ་གུ་མང་དུ་འགྲོ་ཡོད་རེད། ད་ལོ་ཆ་བཞག་ན་ཕ་མ་དང་ཕྲུ་གུ་བསྡོམས་ནས་85་ཟེར་འདུག་ཨ་ནི་སྔོན་མ་ཡིན་ན་ད་དང་པོ་དེ་བ་ཕྲུ་གུ་ཡིན་ནའི་གི་25་ཟེར་ཤག་ཕ་མ་དང་ཕྲུ་གུ་བསྡོམས་25་ཟེར། ཨ་ནི་དེ་དུས་ག་རེ་ཞུ་བ་ད་མང་ཆེ་ཨིང་ལན་དང་ལོན་ཌོན་གཡས་གཡོན་དེ་རེད་བ། ད་དེ་ནས་ས་ཆ་ཐག་རིང་པོ་ནས་སླེབས་ཡག་གི་དེ་འདྲའི་ཆགས་ཡོད་རེད་ཕྲུ་གུ། དཔེར་ན་ཆ་བཞག་ན་ད་ཨིང་ལན་རང་གི་ས་ཆ་ཐག་རིང་པོ་དེ་ཕར་བཞག་ཤོག་ཨ་ནི་ཅིག་ཧྥ་རན་སི་ནས་ད་ལོ་ཡོད་རེད། སྔོན་མ་ཧྥ་རན་སི་ནས་ཐེངས་མ་གཅིག་གཉིས་ཤིག་སླེབས་མཁན་བྱུང་ཡོད་རེད། ཨ་ནི་ནོར་ཝེ་ནས་ཕྲུ་གུ་དེ་འདྲ་སླེབས་ཐུབ་བྱུང་ཡོད་རེད། ཁོང་ཚོ་སླེབས་བྱས་ནས་དཔེ་དགའ་བོ་བྱུང་ཤག་ཨ་ནི་ཀོ་བིད་སྐབས་ལ་ང་ཚོ་གི་ད་དེ་འཛོམས་ནས་བྱེད་ཐུབ་ཀྱི་མེད་ཙང་། ང་ཚོ་དེ་དྲ་རྒྱ་དེ་ནས་ཨ་ནི་ཨོན་ལའིན་བྱས་པ་རེད། ཨ་ནི་དེ་དཔེ་ཡག་པོ་འགྲོ་སོང་ཞུ། ད་ལྟ་ང་ཚོ་གི་ལས་རིམ་གཙོ་བོ་འདི་འགོ་ཚུགས་ཡས་ད་དེ་འཛོམས་ཡས་ཁོ་རང་ཉི་མ་ལྔ་འདྲ་བོ་འཛོམས་དགོས་རེད། གཟའ་ཟླ་བ་མིག་དམར་ལྷག་པ་ཕུར་པ་སངས་བྱས། ད་ལས་རིམ་གཙོ་བོ་འདི་གཟའ་མིག་དམར་ལྷག་པ་ཕུར་འདྲ་བོ་ཆགས་དགོས་རེད། ཨ་ནི་ཟླ་བ་དང་པ་སངས་གཉིས་ཨ་ནི་གྲ་སྒྲིག་བྱེད་ཡ་ཆེད་དུ་སོ་རྒྱག་ཆགས་དགོས་རེད། ཨ་ནི་གཟའ་ད་མིག་དམར་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན། ལས་རིམ་གཙོ་བོ་ལ་ད་དང་པོ་ང་ཚོ་གི་འདུ་འཛོམས་ཞོགས་ཀའི་འདུ་འཛོམས། ཞོགས་ཀའི་འདུ་འཛོམས་ནང་ལ་ཨ་ནི་ང་ཚོ་གི་མཆོད་འབུལ་ཕུལ་ཡ། ཨ་ནི་མཆོད་མེ་སྤར་ཡ་བྱས། ཨ་ནི་རྒྱ་གླུ་བཏང་ཡ། ཨ་ནི་སྒོམ་རྒྱག་ཡ་ཐུང་ཐུང་ཅིག་སྐར་མ་1་ཙམ་རིང་ཙམ་འདྲ་བོ་ཅིག་སྒོམ་རྒྱག་ཡ་བསླབ། ཨ་ནི་སྟོད་མཆོད་ཕུལ་སྟངས་དེ་ཚོ་བསླབ། ཨ་ནི་དེའི་གཞུག་ལ་སྤུ་གུ་དེ་ཚོ་ཨ་ནི་འཛིན་གྲྭ་སོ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 ་འགྲོ་དགོས་རེད། འཛིན་གྲྭ་ལ་ཆ་མཚོན་པ་ཡིན་ན་ཨ་ནི་བོད་སྐད་འཛིན་གྲྭ་ཡོད་རེད། བོད་ཡིག་འཛིན་གྲྭ་ཡོད་རེད། ཨ་ནི་རོལ་ཆ་དང་གཞས་སྣ་གི་འཛིན་གྲྭ་ཡོད་རེད། ཨ་ནི་རྒྱལ་རབས་ཆོས་འབྱུང་། ཨ་ནི་སྤྱི་དང་ཤེས་བྱ་གི་འཛིན་གྲྭ་བཞིན་འདི་འདྲ་ཞིག་ཡོད་རེད། ད་འདིའི་གཞུག་གུ་དེ་ལ་འདི་ང་ཚོ་དུས་འཛོམས་ད་འཛིན་གྲྭ་བཞི་ཙམ་ཆགས་དགོས་རེད། བར་གསེང་དཀྱིལ་མ་ལ་བྱས་ནས། ཨ་ནི་འདིའི་གཞུག་གུ་དེ་ལ་ཨ་ནི་ཉིན་གུང་རྒྱབ་རྟག་པར་རེ་ཞིག་བྱས་ཁོ་རང་ཚོ་ལ་ཨ་ནི་རྩེད་མོ་རྩེ་ཡ་གི་ལས་འགུལ་འདྲ་མི་འདྲ་འདྲ་བོ་ཞིག་སྤེལ་གྱི་ཡོད་རེད། ད་ས་ཆ་དེ་རང་ནས་ཨ་ནི་རྩེད་མོ་རྩེ་ཡ་གི་གོ་སྒྲིག་ཞུས་བཞག་པ་དེ་ཚོ་ལ་ང་ཚོ་ཡང་པེ་ཤག་སྤྲད་ནས་འགྲོ་གི་ཡོད་རེད། ཨ་ནི་ཉི་མ་གཅིག་ང་ཚོ་གི་ཡང་གཞོན་སྐྱེས་སྔས་མ་དེ་འདི་ཝའི་ཊེག་ནས་ཡར་ཐོན་ཚར་བ་དེ་ཚོ་ཚུར་རོགས་པ་བྱེད་ག་སླེབས་བྱས་ཁོང་ཚོ་འགོ་ཁྲིད་ནས་ཡང་སྤུ་གུ་དེ་ཚོ་ལ་རྩེད་མོ་རྩེ་ཡ་གི་དེ་འདྲའི་གོ་སྒྲིག་ཞུ་གི་ཡོད་རེད། ད་དེ་དང་མཉམ་དུ་ཨ་ནི་དགོང་དག་ཡང་ཉིན་གུང་རྒྱབ་ད་དགོང་དག་ཞལ་ལག་མ་བཏང་སྔོན་ལ་སྤུ་གུ་རྒན་པ་དེ་ཚོ་ཡང་གོ་སྒྲིག་བྱས་ནས་ཁོ་རང་ཚོ་ལ་ཡང་ཅ་ལག་ཕྱེ་རིལ་དང་བིས་ཀིཊ་དང་ཆུ་བཏུང་ཡ་དེ་འདྲས་བཙོང་ཡ་བྱས། ཁོ་རང་ཚོས་པེ་ཤག་50་སྤྲད་ནས་ཉོ་ཡ་འདྲ་བོ་ཅིག་དེ་ཚོ་ཁོ་ཚོ་གོ་སྒྲིག་ཞུ་གི་ཡོད་རེད། དེའི་གཞུག་གུ་དེ་ལ་དགོང་དག་ད་ང་ཚོ་ཉི་མ་དང་པོ་དེ་འདྲ་བོ་ཞིག་ན་ད་ཁོ་རང་ཚོ་ང་ཚོ་གི་ཝའི་ཊེག་ཊེ་ལེན་ཊི་ལབ་ནས་འདི་ལ་ཁོང་ཚོ་གྲ་སྒྲིག་བྱས་ནས་བསྡད་དགོས་རེད། གཟའ་ལྷག་པ་གི་དགོང་དག་དེ་ཨ་ནི་ང་ཚོ་ཝའི་ཊེག་ཊེ་ལེན་ཊི་ཤོ་དེ་ཡོད་རེད། མདང་དགོང་ཚར་བ་རེད། ད་འདི་མདང་དགོང་དཔེ་མ་སྲིད་ཡག་པོ་བྱུང་སོང་། མདང་དགོང་ཝའི་ཊེག་ཊེ་ལེན་ཊི་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་ཝའི་ཊེག་24་ཝའི་ཊེག་18་དེ་ཆགས་དགོས་རེད། ད་ད་རེས་དགོང་དག་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་ཀུའི་ཛི་ནའིཊ་རེད། ཨ་ནི་ཁོ་རང་ཚོ་ཁང་ཚན་ཁང་ཚན་ཡོད་རེད། ཉི་མ་གཉིས་དེ་ནང་ལ་ཁང་ཚན་ཁང་ཚན་འགྲན་བསྡུར་བྱས་ནས་དཔེ་གཞས་དེ་ཚོ་གཞས་གསུམ་ཡོད་རེད། ཁོ་རང་ཚོ་གཅིག་བཏང་ཡ་བྱས། གཅིག་འཁྲབ་ཡ་བྱས། གཅིག་ཁོ་རང་ཚོ་རང་མོས། ཨ་ནི་དཔེ་མ་སྲིད་ཡག་པོ་གྲ་སྒྲིག་བྱས་ཤག་ཨ་ནི་འདིའི་གཞུག་གུ་དེ་ལ་ཨ་ནི་ཝའི་ཊེག་ག་དུས་ཡིན་ན་ད་རྒན་འཇམ་དབྱངས་ལགས་ཀྱིས་དབུ་ཁྲིད་ནས་སྒོར་གཞས་འཁྲབ་ཡ་གཅིག་དང་བཏང་ཡ་གཅིག་སྦྱང་དགོས་རེད། ལོ་རྟག་པར་བཞིན། ཨ་ནི་ད་ལོ་ཡིན་ན་གཞས་འཁྲབ་ཡ་གཅིག་ཡོད་རེད། ཨ་ནི་བཏང་ཡ་གཅིག་སྦྱང་དགོས་རེད། དེའི་གཞུག་གུ་དེ་ལ་ཨ་ནི་ཁོ་རང་ཚོ་ལ་ད་ག་རེ་ཟེར་དགོས་རེད། སང་ཉིན་འཛིན་གྲྭ་ཡོད་དུས་སྒང་ལ་དེ་གའི་ཡང་གཟིམ་དེ་ཚོ་ཏག་ཏག་ཁུག་ཡ་བྱས། ཨ་ནི་ངལ་གསོ་ཏག་ཏག་ཡོང་ཡ་དང་། ཨ་ནི་གཉིད་དུ་ནི་ཁོ་རང་ཚོ་ཡང་གོམས་གཤིས་དང་སྒྲིག་འཛུགས་ལབ་ཡ་ཅིག་ཡོད་རེད། འདི་བྱས་ནས་ཡང་ཁོ་རང་ཚོ་ཉལ་ཡ་ལ་ཡི་དུས་ཚོད་ཅིག་ཡོད་རེད། ཉལ་དང་པོ་ཚོགས་ཁང་ལ་ཉལ་ཁ་ཁོ་རང་ཉལ་ཁང་ལ་འགྲོ་ཡ་བྱས། ཉལ་ཁང་ལ་འགྲོ་བའི་སྐབས་དུས་ཨ་ནི་ཁོ་རང་ཚོ་ལ་སྤུ་གུ་ཆུང་བ་དེ་ཚོ་ཆུ་ཚོད་ཕྱེད་ཀ་སྔོན་ལ་འགྲོ་ཡ་བྱས། ཨ་ནི་སྤུ་གུ་རྒན་པ་དེ་ཚོ་ཆུ་ཚོད་ཕྱེད་ཀ་གཞུག་གུ་ལ་འགྲོ་ཡ་བྱས། སྤུ་གུ་རྒན་པ་དེ་ཚོ་ཡང་ཏིས་གོ་སྐབས་མང་ང་ཕུལ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ལས་ཀ་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན། ཁ་ལག་བཟོ་ཡ་རེད། གཙང་མ་བཟོ་ཡ་རེད། ཚང་མ་ལོ་ཕ་མ་ཚོ་གི་ཧ་རུ་པ་རུ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། སྣོད་ཆས་འཁྲུ་ཡ་དེ་སྡེར་མ་དང་དེ་ཚོ་འཁྲུ་ཡ་དེ་ཚོ་སྤུ་གུ་དེ་ཚོ་ལ་ཁོ་རང་ཚོ་བགོ་བཤའ་རྒྱག་ནས་བཞག་ཡོད་རེད། ཁོ་རང་ཚོ་ཁང་ཚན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 ་ཉི་མ་རེ་རེ་བྱས་ནས་བྱེད་ཀྱི་ཡོད་རེད། རྒན་ལགས་ཀྱིས་ད་ལྟ་རྒྱལ་རབས་ཆོས་འབྱུང་ཞིག་སློབ་ཁྲིད་གནང་གི་འདུག་ད་ལྟ་རྒྱལ་རབས་ཆོས་འབྱུང་དང་ལོ་རྒྱུས་ལབ་ན་དེ་ཚོའི་ནང་ནས་ད་ལྟ་དམིགས་བསལ་གྱིས་ད་ལྟ་སློབ་སྒར་དེ་ཝའི་ཊེག་དེ་ལ་རྒན་ལགས་ཀྱིས་གཙོ་བོ་ག་རེ་ལབ་ཡ་གི་འབད་བརྩོན་འདྲ་བོ་ཞིག་གནང་གི་ཡོད། རེད། ད་ང་ཚོ་གི་རྒྱལ་རབས་ཆོས་འབྱུང་སྤྱིར་བཏང་ཤེས་བྱ་གང་བྱུང་མང་བྱུང་འདྲ་བོ་ཞིག་བསླབ་བསྡད་ཀྱི་ཡོད་རེད། ངས་ཀྱི་ནམ་རྒྱུན་ནས་ང་རང་ཚོ་གི་ད་བསླབ་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་ག་རེ་གསུང་དགོས་ཟེར་ན། དང་པོ་ཁོ་རང་ཚོ་བོད་པ་ཡིན་ཟེར་གི་ད་ཅིག་ཡོད་རེད་བ། ང་རང་ཚོ་གི་ཅིག་བོད་པ་ཡིན་ཟེར་གི་སེམས་པ་ནང་བསམ་ཤེས་སླེབས་ཡ་དེ་འདིའི་ཆེད་དུ་ལ་ངས་ཀྱི་ད་ལས་འགུལ་ག་རེ་སྤེལ་ན་དེ་འདྲ་འདྲ་བོ་ཞིག་བྱེད་ཀྱི་ཡོད། དམིགས་བསལ་ད་ལོ་འདྲ་བོ་ཆ་མཚོན་པ་འདྲ་བྱས་ན་ཨ་ནི་ནཱ་ལེནྡྲ་གི་པཎ་གྲུབ་17་གྱི་སྐོར་ད་གོང་ས་མཆོག་ག་དུས་ཡིན་ན་གསུང་གི་ཡོད་རེད། ང་ཚོ་བོད་ཀྱི་ནང་ཆོས་འདི་ཨ་ནི་རྒྱ་གར་གཞུང་ནས་ཨ་ནི་དམིགས་བསལ་གྱི་ནཱ་ལེནྡྲ་གཞུང་བརྒྱུད་བྱས་འགྲོ་གི་ཡོད་ཟེར་དུས་ངེད་ཀྱི་ནཱ་ལེནྡྲ་པཎ་གྲུབ་17་འདི་སྐོར་ཐོག་བྱས། སྤུ་གུ་ཆུང་བ་དེ་ཚོ་ལ་ཨ་ནི་དེའི་གྲངས་ཀ་དང་མིང་དང་དེ་ཚོ་བྱས། རྒན་པ་དེ་ཚོ་ལ་ཏོག་ཙམ་ཞིབ་ཚགས་བྱས་ནས་དེ་པཎ་གྲུབ་17་དེའི་ནང་ནས་རྒྱན་དྲུག་མཆོག་གཉིས་ཁོང་ཚོ་གི་མཛད་པ་ག་རེ་གནང་ཡོད་རེད་བྱས། ཨ་ནི་སྤུ་གུ་རྒན་ཤོས་དེ་ཚོ་ལ་ངེད་ཀྱི་ད་ནཱ་ལེནྡྲ་གི་ད་བརྒྱུད་བྱས་ནས་ད་རྩོད་པ་རྒྱག་སྟངས་ཤོད་ར། འདི་ང་ཚོ་གི་ཏོག་ཙམ་སྦྱང་ཡག་གི་ཐབས་ཤེས་བྱས་ཡོད་རེད། ད་ང་རང་ཚང་མ་ཤེས་ཀྱི་ཡོད་མ། ང་རང་བདུན་ཕྲག་གཉིས་གསུམ་སྔོན་ནས་ང་རང་ཡར་མར་རྩད་གཅོད་བྱས། ཁོང་ཚོ་ལ་གློག་བརྙན་བསྟན་ཡ་བྱས། ཁོང་ཚོ་ལ་ཨིན་ཇིའི་ནང་ནས་ཀློག་ཡ་བྱས། ང་རང་ཏོག་ཙམ་མགོ་ཚོས་ཚང་མ་བྱས་ནས་ཨ་ནི་གྲ་སྒྲིག་བྱས། ད་ང་རང་ཤེས་ལ་མ་ཤེས་ཅིག་ལ་ཁོང་ཚོ་ལ་ཅིག་ད་ལབ་ཡ་ད་ང་རང་ཚོ་མཉམ་དུ་སྦྱང་གི་ཡོད་པའི་སྐད་ཆ་འདྲ་བོ་ཅིག་རེད། ཡིན་ནའི་ད་རྩོད་པ་རྒྱག་ཡ་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ནཱ་ལེནྡྲ་ཡིན་དུས་དེ་ནང་བཞིན་ཁོ་རང་ཚོ་རྩོད་པ་རྒྱག་ཡ་འདི་ཤེས་པ་ཡིན་ན་ཁོ་རང་ཚོ་མི་ཚེ་ནང་ལ་ཡང་ཕན་ཐོགས་ཀྱི་རེད། ནང་ཆོས་ད་སྟོན་པ་བཅོམ་ལྡན་འདས་རང་གིས་གསུངས་བཞག་རེད། ངས་ཀྱི་ག་རེ་བཤད་བཞག་རྒྱུ་འདི་སོ་སོ་གིས་ཨ་ནི་དཔྱད་པ་བྱས་ནས་ཨ་ནི་གཞི་ནས་ཁས་ལེན་དགོས་འདུག་ཁས་མ་ལེན་དགོས་འདུག་ཟེར་དུས་ད་དཔྱད་པ་བྱེད་ཡ་དེ་ལ་དང་པོ་ང་ཚོ་གི་ག་རེ་ཟེར་རྩོད་པ་རྒྱག་སྟངས་འདི་ཤེས་དགོས་ར། དེ་ག་རེ་ཟེར་རིག་པ་འདི་ཏོག་ཙམ་གྲུང་པོ་ཅིག་དགོས་ར། འོ་འདིའི་ཐོག་ལ་ད་སྦྱང་གི་ཡོད་པའི་སྐད་ཆ་འདྲ་བོ་ཞིག་རེད། ད་འདི་སྤུ་གུ་རྒན་པ་དེ་ཚོ་ཡག་པོ་ཡོང་གི་རེད། ད་སང་ཉིན་དྲུག་ད་ལ་ཞུ་གི་ཡོད་མ་ར། ཨ་ནི་སང་ཉིན་ཞོགས་ཀས་ང་ཚོ་ཏོག་ཙམ་ཁོ་རང་ཚོ་ལ་ཨ་ནི་འགྲེམས་སྟོན་ཞུ་གི་ཡོད་པའི་སྐད་ཆ་རེད། ཞེས་ད་ལྟ་ན་གཞོན་སློབ་སྒར་ལ་ད་ལྟ་རྒན་མཚོ་མོ་ལགས་མཇལ་སོང་། རྒན་མཚོ་མོ་ལགས་འདྲ་བོ་ཡིན་པ་ཡིན་ན་དེ་ལ་ད་ལོ་མང་པོ་ཞིག་དེ་སྔ་མཉམ་ཞུགས་གནང་ཡ་དང་ད་ལོ་དམིགས་བསལ་གྱི་ཅིག་འགན་འཛིན་གྱི་ནང་ལ་འགན་འཁྱེར་ཡ་དང་ཨ་ནི་ ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་ན་གཞོན་དང་སློབ་ཕྲུག་ཚོ་དང་བོད་ཡིག་གི་དགེ་རྒན་གནང་བཞིན་པ་རེད་ཤག་ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་བཀའ་འདྲི་འདི་ཞུ་ཡ་ཡིན། ད་རྒན་ལགས་འདྲ་ཆ་མཚོན་པ་ཡིན་ན་ད་ད་ལྟ་བར་དུ་དགེ་རྒན་མང་པོ་ཞིག་གནང་འདུག་དབྱིན་ཇི་ལུང་པ་ལ་ཕེབས་བྱས་ཕ་གི་ཝི་ལེཇ་ལ་སློབ་ཁྲིད་གནང་ཡ་རེད། མཚམས་མཚམས་གཟའ་ཉི་མ་རེ་སློབ་ཁྲིད་གནང་ཡ་བྱས་ད་ལྟ་བི་ཊེག་ལ་ད་དགེ་རྒན་གནང་འདུག་ཨ་ནི་རྒན་ལགས་ཀྱིས་ད་སྤྱི་ཡོངས་ཀྱི་མྱོང་ཚོར་འདྲ་བོ་ཞིག་ཞུ་བ་ཡིན་པ་ན་ཅིག་ཕྱི་རྒྱལ་ལ་འཚར་ལོངས་བྱུང་དུས་ཡིན་དུས་སློབ་ཕྲུག་ཚོ་ལ་ད་བོད་ཀྱི་སྐད་ཡིག་དང་ཚོ་བསླབ་དུས་ཅིག་ཚོར་བ་འདྲ་བོ་ཞིག་དང་ཡང་དཀའ་ངལ་འདྲ་བོ་དེ་ཚོ་ག་འདྲ་འདྲ་བོ་བྱུང་གི་འདུག་ཚོར་བ་ད་ག་རེ་འདུག་ལབ་ན་སྤྱིར་བཏང་ང་རང་འདྲ་བོ་ཡིན་ན་སྤྱིར་བཏང་བོད་ཡིག་ཡག་པོ་འདྲ་མེད། ཡིན་ན་ཡང་ང་རང་ཚོ་སྤུ་གུ་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱས་ཙང་ཁོ་རང་ཚོ་ལ་བསླབ་ཡ་ལ་ད་ང་རང་ཚོ་འཛིན་གྲྭ་12་བར་དུ་བོད་ཡིག་སྦྱངས་ཙང་ཨ་ནི་བོད་ཡིག་ཅིག་བསླབ་ན་ཡོང་གི་རེད་བསམ་ནས་སོ་སོ་གི་ཅིག་སེམས་ཤུགས་ཅིག་སླེབས་སོང་། སོ་སོ་སྤུ་གུ་སྐྱེས་ནས་གནད་འགག་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་ཕྱི་རྒྱལ་ཁག་ལ་སྐྱེས་པའི་སྤུ་གུ་དེ་ཚོ་གི་བོད་སྐད་མ་རྒྱབ་པ་ཡ་ད་ཨ་ནི་བོད་ཡིག་མ་སྦྱང་ཡ་ཨ་འདྲ་ཅིག་དཀའ་ལས་ཁག་པོ་ཅིག་ཡོད་དུས་ཙམ་ན་ད་དེ་ལ་སོ་སོ་གི་སེམས་ཤུགས་བྱིན་ནས་འདི་བྱེད་རྒྱུ་ཡིན་མ་ཤེས། ཨ་ནི་དགེ་རྒན་དང་འདྲ་གི་ཉམས་མྱོང་མེད། ཉམས་མྱོང་ག་རེ་ཡོད་ལབ་ན་སྤུ་གུ་ཡིན་སྤུ་གུ་སོ་སོ་སྤུ་གུ་སྐྱེས་ནས་ཉམས་མྱོང་དེ་གི་ཨ་ནི་སོ་སོ་སྤུ་གུ་སྐྱེས་ནས་ཡོང་དུས་ཙམ་ན་བོད་ཡིག་དེ་གནད་འགག་ཆེན་པོ་ཞིག་མཐོང་དུས་ཙམ་ན་ནི་ང་རང་ཚོ་བོད་ཡིག་ད་བསླབ་ཐུབ་ས་རེད་བསམ་ནས་སེམས་ཤུགས་ཅིག་སླེབས་སོང་། ང་ཚོ་སུ་ཡིན་ནའི་ཕ་མ་སུ་ཡིན་ནའི་ཅིག་ག་ལབ་དགོས་རེད། ང་ཚོ་རྒྱ་གར་ལ་འཛིན་གྲྭ་12་བར་དུ་འགྲོ་ཚར་རྒྱུ་ཡིན་ན་ཨ་ནི་སོ་སོ་གི་སྤུ་གུ་ལ་ཅིག་གསལ་བྱེད་30་ངོ་སྤྲོད་བྱེད་ཡ་དང་དབྱངས་བཞི་ངོ་སྤྲོད་བྱེད་ཡ་དང་བོད་ཡིག་ང་རང་ཚོ་གི་ཕྱི་རྒྱལ་ལ་འཚར་ལོངས་བྱེད་རྒྱུ་གི་ཁོང་ཚོ་ལ་བོད་ཡིག་བསླབ་ཡ་གི་དེ་ཡོད་རེད་བསམ་ནས་ང་རང་ལ་སེམས་ཤུགས་ཤིག་སྐྱེས་སོང་། ཨེ་འདྲ་སྐྱེས་ནས་ནི་ཉི་མ་ཝི་ལེཇ་གི་སློབ་གྲྭ་སྤུ་གུ་ཆུང་ཆུང་དེ་ཚོ་ལ་ལོ་གཅིག་ཞིག་དེ་འདྲས་བྱས་ནས་བོད་ཡིག་བསླབས་རེད། ཕྱིས་སུ་ནི་འདི་ག་རེ། ཁོ་གཉིས་ཆེན་པོ་ཆགས་ནས་ཡོང་དུས་གཟའ་མཇུག་སློབ་གྲྭ་གཟའ་ཉི་མའི་སློབ་གྲྭ་ལ་འགྲོ་དུས་ཙམ་ན་ནི་མཚམས་མཚམས་ཨ་ནི་དགེ་རྒན་འདི་ཚོ་གུང་སེང་ཉི་མ་གཅིག་གུང་སེང་འགྲོ་འདི་བྱེད་དུས་ཙམ་ན་མཚམས་མཚམས་འདི་འདྲས་བྱས་ནས་ཏོག་ཙམ་ཅིག་བསླབ་མྱོང་། གཞན་པ་དགེ་རྒན་གྱི་ཉམས་མྱོང་འདི་གང་ཡང་མེད། ཕ་མ་གི་ཉམས་མྱོང་ཅིག་ཨ་མ་གི་ཉམས་མྱོང་འདི་མ་ཤེས་གཞན་པ་གང་ཡང་མེད། ད་གནད་འགག་དཀའ་ལས་ཅིག་ག་རེ་རེད་ལབ་ན། ཕྱི་རྒྱལ་གྱི་འཚར་ལོངས་ཕྱི་རྒྱལ་ལུང་པ་གི་འཚར་ལོངས་བྱེད་རྒྱུ་སྤུ་གུ་དེ་ཚོ་ཁོར་ཡུག་ཚང་མ་གཞན་པ་རེད་བ། བོད་པ་ཕྱི་ལོགས་ལ་ཐོན་དུས་ཙམ་ན། ནང་ནས་ཕྱི་ལོགས་ལ་མར་ཐོན་ནས་འདྲ་ཐོན་དུས་ཙམ་ན་སྐད་ཆ་བཤད་མཁན་མི་གྲོགས་པོ་གྲོགས་མོ་འཛིན་གྲྭ་ཚང་མ་དབྱིན་ཇི་གི་ཁོར་ཡུག་ཅིག་ཡིན་དུས་དེའི་ནང་ལོགས་ལ་བོད་སྐད་དང་བོད་ཡིག་ཅིག་ང་ཚོ་བསླབ་ཡ་ལ་སྤྱིར་བཏང་དཀའ་ལས་ཁག་པོ་རེད། ཡིན་ན་ཡང་བྱུང་ཐུབ་ཡ་ཅིག་རེད་ཤག་ང་ཚོ་གི་སོ་སོ་ནང་ལ་རྟག་པར་བོད་སྐད་རྒྱབ་བསྡད་ན་ཨ་ནི་མཇུག་མ་བོད་ཡིག་སྦྱང་དུས་ཙམ་ལ་དེ་ལས་སླ་བྱུང་གི་འདུག་ནམ་རྒྱུན་བོད་སྐད་རྒྱབ་བསྡད་མཁན་དེ་ཚོ་ལ་བོད་ཡིག་བསླབ་དུས་ལས་སླ་ཁོ་རང་ཚོས་འགོ་ཚུགས་པ། དགེ་རྒན་ལ་ལས་སླ་ཁོ་རང་ཚོ་ལ་དུམ་བདེ་བོ་འདྲ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་དཀའ་ལས་ད་ཡོད་རེད། ལས་སླ་བོ་ཅིག་མི་འདུག་ང་རང་ཚོ་སོ་སོ་འདུག་གི་ཕྱི་རྒྱལ་ལུང་པ་གི་ཅིག་འགྲོ་སྟངས་བསྡད་སྟངས་སྐད་ཡིག་དང་ཚང་མ་ཅིག་སྦྱང་དགོས་དུས་ཙམ་ན་ཁོར་ཡུག་ཚང་མ་དེ་འདྲ་ཡིན་དུས་ཙམ་ན་འདིའི་ནང་ལོགས་ལ་སོ་སོ་གི་སྐད་ཡིག་ཅིག་སྦྱང་དགོས་དུས་ཙམ་ན་ལས་སླ་བོ་མ་རེད་ཤག་ཡིན་ནའི་བྱུང་མ་སྲིད་པ་ཅིག་མ་རེད་ཤག་དེ་འདྲ་རེད་བསམ་གི། ད་ལྟ་སློབ་གྲྭ་འདི་ནང་ལོགས་ལ་རྒན་ལགས་ཀྱིས་འཛིན་གྲྭ་ག་རེ་ག་རེ་བསླབ་ཀྱི་ཡོད། ཨ་ནི་འཛིན་གྲྭ་བསླབ་དུས་ཡང་ཅིག་འཛིན་གྲྭ་གི་ནང་ལོགས་ལ་ཅིག་གནས་ཚད་མ་འདྲ་བ་དང་གནས་སྟངས་མ་འདྲ་བ་དེ་འདྲ་ཡོང་གི་འདུག་རེད་རེད་རེད། སློབ་གྲྭ་འདི་ནང་ལོགས་ལ་ང་ཚོ་འཛིན་གྲྭ་རིམ་པ་བཞི་ཡོད་རེད། རིམ་པ་བཞི་འདི་ལོ་ཚད་ལོ་ཚད་བྱས་ནས་དབྱེ་བ་བྱས་ནས་བཞག་ཡོད་རེད། ཨ་ནི་འདི་བཞག་དུས་ཙམ་ན། འཛིན་གྲྭ་རེ་རེ་ལ་སྤུ་གུ་གནས་ཚད་འདྲ་མ་འདྲ་མང་པོ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་འཛིན་གྲྭ་ཆུང་ཤོས་འདི་ནང་ལ་གནས་ཚད་འདྲ་མ་འདྲ་ཡོང་སྲིད་ཀྱི་རེད། སྤུ་གུ་ཁ་ཤས་ཡང་ཆུང་ཆུང་ཡིན་ནའི་གནས་ཚད་ཡག་པོ་འདུག་བ། བོད་ཡིག་དེ་ཤེས་མཁན་ཚང་མ་ཀློག་འབྲི་ཀློག་བྱེད་ཐུབ་མཁན། ཡང་ཁ་ཤས་གཞི་ནས་གསལ་བྱེད་30་ངོ་སྤྲོད་བྱེད་དགོས་ཡ་དེ་འདྲས་ཡོད་རེད། ཡང་སྤུ་གུ་རྒན་ཤོས་ནང་ལོགས་ལ་མཚམས་མཚམས་ང་ཚོ་ཝའི་ཊེག་ལ་ཐེངས་མ་དང་པོ་ཆེན་པོ་བྱས་ནས་ཐེངས་མ་དང་པོ་ཡོང་ཡོད་ན་སྤུ་གུ་རྒན་ཤོས་དེ་ནང་ལོགས་ལ་ཡང་གསལ་བྱེད་30་གཞི་ནས་ད་བོད་ཡིག་གི་ཅིག་སྒྲོམ་གཞི་དང་མ་ལོགས་ན་གཞི་ནས་ཐེངས་མ་དང་པོ་ངོ་སྤྲོད་བྱུང་ཡ་དེ་འདྲས་ཡོང་སྲིད་ཀྱི་འདུག་གནས་ཚད་འདྲ་མ་འདྲ་རེད་འཛིན་གྲྭ་ཚང་མ་ལ། ཨ་ནི། སྤྱིར་བཏང་དགེ་རྒན་གཅིག་གིས་ཡོང་ཡ་མ་རེད་ཤག་ཨ་འདྲས་སྤུ་གུ་ཚང་མ་ལ་སྙོབ་ཀྱི་མི་འདུག་ཚང་མ་ལ་དོ་སྣང་ཅིག་བྱེད་དགོས་དུས་ཁ་ཤས་གཞི་ནས་བསླབ་དགོས་དུས་ཙམ་ན་ང་ཚོ་ཨ་ནི། འདི་དགེ་རྒན་ལ་མཉམ་དུ་བསླབ་རོགས་རོགས་པ་ཡོད་རེད། བོད་ཡིག་བསླབ་དུས་ཙམ་ན་རོགས་པ་ཡོད་དུས་ཙམ་ན་རོགས་པ་གཅིག་དེ་གིས། ཡང་སྤུ་གུ་གཅིག་ལ་དཔེར་ན་ཆ་བཞག་ན་སྤུ་གུ་གཞན་པ་དང་འདྲ་འདྲ་འགྲོ་མ་ཐུབ་མཁན་དེ་ལ་ཟུར་ལ་ནི་རོགས་པ་བྱས་ནས་ཨེ་འདྲ་བྱས་ནས་ད་ང་ཚོ་ཧ་རུ་བོ་རུ་བྱས་ནས་ཅིག་ཐབས་ཤེས་ཅིག་བྱས་བསྡད་ཡོད་རེད། ཨ་ནི་ད་རྒན་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་ཅིག་ད་ལྟ་སློབ་གྲྭ་དེ་ལ་ལོ་མང་པོ་ཞེ་པོ་ཞིག་ཡོང་འདུག་ད་དང་པོ་ཡོང་བ་དང་ད་2024་ད་ཐེངས་མ་18་དེ་ལ་ཡོང་བ་འདི་བར་དུ་གི་ཁྱད་པར་དང་ཡར་རྒྱས་འདྲ་བོ་ཅིག་དེ་ཚོ་རྒན་ལགས་ག་རེ་ག་རེ་གཟིགས་སོང་། ད་ཡར་རྒྱས་ད་ལོ་རེ་ལོ་རེ་བཞིན་དུ་ད་ལས་འགུལ་སྤེལ་ཡས་ཀྱི་ད་དཔེར་ན་ཆ་ད་ཉིན་ངེད་ཀྱིས་དྲངས་པ་ནང་བཞིན་བྱས་ཅིག་འཛིན་གྲྭ་དང་སློབ་ཚན་དང་འདི་ལ་ད་འགྱུར་བ་དམིགས་བསལ་ཆགས་ཡོད་མ་རེད་དེ། ད་ལས་ཀ་ག་རེ་བྱེད་ན་ཅིག་སྤུས་དག་ཏུ་དག་ཏུ་དག་ཏུ་འགྲོ་ཡ་འདྲ་བོ་ཞིག་ ཨ་ནི་རིག་པ་གསར་བ་རྙེད་དུས་ཨ་ནི་ལམ་སང་ང་ཚོ་ཡང་འདི་ནང་ལ་བསྐྲུན་བྱས་བླུགས་བྱས་ཨ་ནི་ག་རེ་འདུག་ད་དཔེར་ན་ཆ་བཞག་ན་གློག་བརྙན་བསྟན་ཡ་རེད། ཡུ་ཊུབ་ནས་ཀི་ལིབ་བསྟན་ཡ་རེད། ཅིག་སི་ལའིཌ་ཤོ་བཟོ་ཡ་རེད། ད་འདི་ཚོ་མཐུན་རྐྱེན་ཅིག་གསར་བ་བྱས་ཨ་ནི་ག་རེ་ཟེར་དགོས་རེད། སློབ་ཚན་ག་རེ་བསླབ་པ་ཡིན་ན་ཚགས་ཚུད་དུ་ཚུད་དུ་ཚུད་དུ་འགྲོ་གི་འདུག་བསམ་གྱི་འདུག་དེ་ནས་ད་སྔས་མ་ཆུང་དུས་སྒང་ནས་བསྟན་འཛིན་སྟག་ལྷ་ལགས་དང་ཕུན་ཚོགས་གྲྭ་ལོ་ལགས་འགོ་བཙུགས་ནས་རྒྱུན་རིང་པོ་ཞིག་འགྲོ་ཡོད་རེད་དེ། ཡག་ཤོས་ཅིག་ང་ཚོ་ག་རེ་མཐོང་སོང་། ཡར་འགྲོ་ནས་སྤུ་གུ་ཡར་རྒན་པ་ཆགས་འགྲོ་དུས་དོན་ནས་བརླག་མ་འགྲོ་བ་བྱས། ཚུར་ང་རོགས་པ་ག་རེ་བྱས་འདུག་ད་ལོ་ང་ཡོང་གི་ཡིན། ལས་ཀ་ག་རེ་རེད། འདི་འདྲ་ཟེར་སླེབས་ཡོང་གི་འདུག་འདི་ངེད་ཀྱི་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། སྤོབས་པ་བྱེད་འོས་ཅིག་རེད་བསམ་གྱི་འདུག་ད་འདི་དངོས་གནས་ཀྱི་བསྟན་འཛིན་ལགས་དང་ཕུན་ཚོགས་གྲྭ་ལོ་ལགས་ཆ་མཚོན་པ་ན་དངོས་གནས་ད་འདི་གོང་ས་མཆོག་གི་ད་བཀའ་གྲུབ་པ་རང་རེད། ཨ་ནི་བོད་སྤྱི་གི་ཞབས་ཏོག་རང་རེད་བསམ་གྱི་འདུག་འདི་ཁོ་རང་ཚོ་ཚུར་ལ་ཨ་ནི་སྤུ་གུ་འདི་ཚོ་ཚང་མ་ས་ཆ་གཅིག་སླེབས་དགོས་མ། ས་ཆ་ག་བ་ག་ས་སླེབས་དུས་ཁོ་རང་ཚོ་གཅིག་གཅིག་ལ་ངོ་ཤེས། ཁ་ཤས་ང་ཕལ་ཆེར་ཕལ་ཆེར་རྒྱ་གར་རང་སྐྱེས་ཡིན་དུས་ཨ་ནི་ཐག་རིང་པོ་བྱེད་དུས་ང་ཨིན་ཇི་མེད་འདྲ་བསམ་བསམ་དེ་འདྲ་ཡོད་ན་ཁོང་ཚོ་དེར་སླེབས་བྱས་ང་བོད་པ་ཡིན་བསམ་ཡ་དེ་དྲན་སོང་ཟེར་མཁན་དེ་འདྲ་ཕ་མ་དེ་འདྲ་བྱུང་སོང་། ངའི་སྤུ་གུ་དེ་ཚོ་ད་ལྟ་བར་དུ་སྤུ་གུ་དེ་ཁྱོད་རང་སུ་ཡིན་པས་ཟེར་དུས་ང་ཨིན་ཇི་ཡིན། ང་ཨིན་ཇི་ཡིན་ལབ། སྤུ་གུ་ཆུང་ཆུང་རེད་བ། ལོ་4་5་དེ་འདྲ་འདུག་ལོ་6་7་ཆགས་དུས་དེ་ཝའི་ཊེག་སླེབས་འགོ་ཚུགས་ཚུགས་ད་ཁྱོད་རང་སུ་ཡིན་ཟེར་ང་བོད་པ་ཡིན་ལབ་ཀྱི་འདུག་ས། འོ་དེ་འདྲ་ལབ་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་དངོས་གནས་ང་རང་ད་འདི་ཝའི་ཊེག་བསྟན་འཛིན་སྟག་ལྷ་ལགས་དང་ཨ་ནི་ཕུན་ཚོགས་གྲྭ་ལོ་ལགས་ཀྱིས་དབུ་ཁྲིད་བཞག་པ་འདི་ཝའི་ཊེག་འདི་དངོས་གནས་ཀྱི་ཕན་ཐོགས་ཡ་གི་ལས་ཀ་ཞིག་བྱེད་ཀྱི་འདུག་ཨ་ནི་ཡར་རྒྱས་དཔེ་འགྲོ་གི་འདུག་ང་ཚོ་གི་ནུས་པ་ཅིག་བཏོན་ཐུབ་ཀྱི་འདུག་བསམ་གི། ནས་གོང་ལ་ཞུ་བ་ནང་བཞིན་རེད། རྒན་ལགས་འདྲ་བོ་ཞིག་ཆ་མཚོན་ན་ད་ལོ་11་ལ་མུ་མཐུད་ནས་ཕེབས་ཡིན་གསུང་གི་འདུག་ཨ་ནི་ད་གཟའ་མཇུག་སློབ་གྲྭ་ཚོར་སློབ་སྟོན་གནང་བསྡད་ཀྱི་ཡོད་རེད། རྒན་ལགས་ཁྱེད་རང་དགེ་རྒན་ཅིག་ཡིན་པའི་ངོས་ནས་ཡང་ཅིག་རྒྱུན་ལྡན་ནས་ད་ཕྲུ་གུ་ཚོ་ལ་ཅིག་སློབ་ཁྲིད་གནང་ཡ་རེད། ཁོང་ཚོ་སྦྱོང་བརྡར་གནང་ཡ་རེད། ཡང་ཁོང་ཚོ་གི་འཁྲབ་སྟོན་ཚོ་གནང་དུས་སེམས་ནང་ལོགས་ལ་ཅིག་ཨོ་ད་འགྲིག་ཤག་དེ་འདོད་པ་ཁེངས་པ་འགྲོ་ཞིག་གྲུབ་འབྲས་ཐོན་པ་བྱུང་སོང་བསམ་ཡ་དེ་འདྲ་ཡོང་གི་འདུག་དེ་གྲུབ་འབྲས་ཐོན་སོང་བསམ་པ་ད་དངོས་གནས་དཔེ་ཡག་པོ་ཡོང་གི་འདུག་དཔེ་ཤུགས་ཆེན་པོ་ཡོང་གི་འདུག་ར། ང་རང་ག་དུས་ནས་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་བསམ་གྱི་འདུག་ཨ་ནི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ར། ད་ང་ཚོ་ལོན་ཌོན་ལ་ཆ་བཞག་ན་ཟློས་གར་ནི་ད་དེ་འདྲ་ཟློས་གར་ཟུར་པ་དེ་འདྲ་ཡོད་མ་རེད་ར། ཨ་ནི་ང་ཆ་བཞག་ན་ཨ་ནི་སྒྲ་སྙན་སྦྱང་ཡ་དེ་སློབ་གྲྭ་ནས་སློབ་གྲྭའི་ཟློས་གར་ནང་སྒྲ་སྙན་སྦྱང་ཡ་རེད། ལ་དྭགས་སློབ་གྲྭ་བྱས། ཨ་ནི་རྡ་རམ་ས་ལ་བྱས། ཨ་ནི་དེ་ནས་ད་མཐོ་རིམ་སློབ་གྲྭ་དང་དེ་ཚོ་རེད་དུས་སྒྲ་སྙན་སྦྱང་ཡ་ཡོད་མ་རེད། ཡིན་ནའི་ང་ཚོ་སྒྲ་སྙན་རྒན་ལགས་ཡག་པོ་ཞེ་པོ་ཅིག་མཁས་ཤག་ང་ལ་ཆུང་དུས་ནས་རོ། ཨ་ནི་ཅག་ཕུ་ཚིག་དང་དེ་འདྲའི་བརྒྱུད་ནས་ཕྱིན་སྒྲ་སྙན་སྦྱང་ཡ་ཡིན་ཙང་སྒྲ་སྙན་ང་རང་ཨོ་ད་ལྟ་ཡིན་ང་བསླབ་ཀྱི་བསླབ་ཀྱི་ང་རང་གི་ཡར་རྒྱས་འགྲོ་གི་འདུག་ར། རེད་རེད། དེ་བྱས་ཨ་ནི་སྤུ་གུ་དེ་ཚོ་ད་སྒྲ་སྙན་དངོས་གནས་ཡག་པོ་བྱས་པ་ན། འདི་ཡག་པོ་ཞུས་ན་ད་དེ་སྤུ་གུ་ཧ་ལམ་60་70་དེ་འདྲ་ཅིག་ད་འདུག་ད་དེ་སྒྲ་སྙན་ཤེས་ད་མང་པོ་ཅིག་ད་སྒྲ་སྙན་དབྱིངས་མེད་ན་གི་ཕ་མས་ཁྲིད་ཡོང་གི་ར། ལགས་རེད། ཨ་ནི་ཁོ་ཚོ་ལོ་9་ནས་གཟའ་མཇུག་སློབ་གྲྭ་ལ་སྒྲ་སྙན་སྦྱང་ཡ་ཡིན་ཤག་བརྩི་གི་བ་རེད། སྤུ་གུ་གིས་བརྩི་གི་བ་རེད། ཕ་མ་གིས་བརྩི་གི་བ་རེད། དེ་སྒྲ་སྙན་འདི་འདྲ་ཡིན་དུས་གང་ལ་ད་ག་ལེ་ག་ལེ་སྦྱང་སྦྱང་སྦྱང་བྱེད་དུས་གང་ལ་ཁོ་ཚོ་ཡག་པོ་ཆགས་འགྲོ་གི་འདུག་རང་བཞིན་གྱིས་ཡག་པོ་ཆགས་འདུག་ཨ་ནི་ད་ལྟ་ང་ཚོ་སྒྲ་སྙན་འཛིན་གྲྭ་ལ་ཡོང་མཁན་སྔོན་མ་དང་པོ་དེ་བ་ནས་ཡོང་མཁན་ད་བུ་མོ་སྤུན་ཀྱག་གཉིས་ཡོད་རེད། ཆོས་སྐྱིད་དང་ཆོས་ཉིད་བྱས། ད་དེ་རྣམ་པ་ཚོ་དྲ་རྒྱ་ནང་གཟིགས་ཡོད་ཀྱི་རེད། ཁོ་གཉིས་གཉིས་སྒྲ་སྙན་འཛིན་གྲྭ་དེ་ནས་འགོ་བཙུགས་བྱས་སྒྲ་སྙན་ཁོ་རང་ཚོ་ལོ་ཚད་མ་སླེབས་བར་དུ་ད་GCSE་ལབ་པ་ར། GCSE་མ་བཏང་སྔོན་གྱི་ལོ་1་བར་དུ་སྒྲ་སྙན་དེ་མུ་མཐུད་ནས་ཡོང་བ་བྱས་སྒྲ་སྙན་སྦྱངས། ཨ་ནི་ཁོ་ཚོ་སོ་སོ་ཕ་གི་ལ་དོ་སྣང་ཡོད་ནས་སྒྲ་སྙན་ཡག་པོ་སྦྱངས། དེ་ནས་སོ་སོ་ཡང་སྐྱར་ཕ་མ་གི་རྒྱབ་སྐྱོར་དང་དེ་འདྲ་བྱས་ནས་སྒྲ་སྙན་དང་གཞས་བཏང་ཡ་སྦྱངས། ད་དཔེ་ཡག་པོ་ཆགས་ཡོད་རེད་ཁོ་ཚོ། ཨ་ནི་ད་ལྟ་འདི་མིན་པ་གཞན་པ་སྒྲ་སྙན་ཡག་པོ་བཏང་ཐུབ་ཀྱི་འདུག་ད་ང་ཚོ་འདི་ཝའི་ཊེག་ལ་ཊེ་ལེན་ཊི་ཤོ་ཟེར་གྱི་རེད། ལགས་ལགས། འདི་ཊེ་ལེན་ཊི་ཤོ་དེ་སྐབས་ལ་ཕྲུ་གུ་དེ་ཚོ་སྒྲ་སྙན་ད་ཁོ་རང་ཚོ་གི་ད་ཤར་ཤར་ཤར་བཏང་བཞག་པ་དེ། ཨ་ནི་གཞས་དེ་ཚོ་བཏང་སྟེ་དཔེ་ཡག་པོ་ཞིག་འདུག་ཞེས། ང་དེ་དཔེ་འདོད་པ་ཁེངས་པོ་དང་ག་ཚོད་ད་གོ་སྐབས་བཟང་པོ་ཅིག་རག་སོང་བསམ་གྱི་འདུག་རེད་རེད། རྒན་ལགས། དཔེར་ན་ང་ཚོ་ད་བོད་རིགས་ཚོགས་པ་གི་ཅིག་འཁྲུངས་སྐར་ཡིན་ན་རེད། ལོ་གསར་ཡིན་ན་རེད། ལགས་རེད། དེ་ཚོ་ལ་ནི་ཕྲུ་གུ་མང་པོ་ཅིག་གིས་སྒྲ་སྙན་ཚོ་ཡག་པོ་ཞེ་པོ་བཏང་གི་ད། ལགས། དེ་ཞིག་རེད་ཤག་ཨ་ནི་འདི་དང་གཅིག་པ་ཡང་གནས་ཚུལ་གཅིག་འདི་ཆགས་ཀྱི་འདུག་རྒན་ལགས། ད་རྒན་ལགས་ཀྱིས་ལོ་མང་པོ་ཞེ་པོ་ཞིག་དགེ་རྒན་གནང་ཡ་དང་སློབ་ཁྲིད་གནང་ཡ་དེ་འདྲའི་གནང་། འདི་སྒང་ལ་ད་ལྟ་ཝའི་ཊེག་ལ་སློབ་ཁྲིད་གནང་། རྒན་ལགས་ལ་འདི་སྐབས་དུ་གདོང་ལེན་གནང་དགོས་ཡ་དཀའ་ལས་ཆེ་ཤོས་དེ་ག་རེ་འདྲ་བོ་ཞིག་རེད་ཤག་སྟབས་ཡག་ག་ཅིག་ལ་ང་གདོང་ལེན་བྱེད་དགོས་ཡ་དཀའ་ལས་ཆེན་པོ་ཆེ་འདྲ་དམིགས་བསལ་གང་འཕྲད་མ་སོང་ཞུ་ཡ་ཡིན། གང་ཟེར་ན་ད་ང་རང་ལས་ཀ་དེ་དགེ་རྒན་རེད། ང་དགེ་རྒན་ཡིན་ཙང་ད་གཟའ་ཟླ་བ་ནས་པ་སངས་བར་དུ་ང་ལས་ཀ་འགྲོ་དགོས་རེད། ཨ་ནི་གཟའ་སྤེན་པ་ཉི་མ་ད་སོ་སོ་དུས་ཚོད་ཡོད་རེད་བ། ལས་ཀ་བྱེད་ཀྱི་མེད་ཙང་། ཨ་ནི་གཟའ་ཉི་མ་ལ་ང་ཚོ་གཟའ་མཇུག་སློབ་གྲྭ་ཚོགས་དུས་སྒང་ལ་ང་འདི་དུས་ཚོད་འདི་སྟོན་ཐུབ་པ་བྱེད་ཀྱི་ཡོད། ཨ་ནི་དེ་ལོ་གཅིག་ལ་ཐེངས་30་ང་ཚོ་ཚོགས་པ་རེད། ད་གཟའ་མཇུག་སློབ་གྲྭ་ཐེངས་30། དེ་ཡིན་དུས་སྒང་ལ་ངས་མཚམས་མཚམས་ཐེངས་མ་གཅིག་ཅིག་འགྲོ་ཐུབ་མེད་ཡིན་གྱི། གཞན་པ་ངས་ཉི་མ་རྟག་པར་འགྲོ་ཐུབ་པ་བྱེད་ཀྱི་ཡོད་དེ། རེད་རེད། ཨ་ནི་འདི་བྱས་ཙང་དཀའ་ངལ་འཕྲད་ཀྱི་མི་འདུག་ད་འདི་Y-TEC ལ་སྒྲ་སྙན་བསླབ་པ་ཡོང་ཡ་དང་འཛུལ་ཞུགས་བྱས་ཏེ་ང་དཀའ་ངལ་འཕྲད་ཀྱི་མི་འདུག་གང་ཟེར་ང་དགེ་རྒན་ཡིན་ཙང་ཡང་སློབ་གྲྭའི་གི་གུང་སེང་སྐབས་ལ་དུས་ཚོད་ཏག་ཏག་འཁེལ་འགྲོ་གི་ད། རྒན་ལགས་ད་ལྟ་ད་སློབ་སྒར་དེ་Y-TEC དེ་དང་པོ་ག་དུས་སླེབས་ཡིན། ད་ལྟ་བར་དུ་ད་རྒན་ལགས་འགྲོ་ན་རྒན་ལགས་ཕུལ་ཡོད་རེད་བ། དེ་ཡིན་དུས་དེ་ལ་སླེབས་བྱས་ཨ་ནི་ཕ་གི་ལ་ཕ་ད་སློབ་གྲྭ་སོ་སོ་རྒྱུན་ལྡན་སློབ་གྲྭ་འགྲོ་ཡ་ན་ནང་ལ་འགྲོ་ཡ་ན་དེ་ཚོ་ལ་ཅིག་ཁྱད་པར་འགྲོ་ཞིག་ལ་འགྱུར་བ་འགྲོ་ཡར་རྒྱས་འགྲོ་ག་རེ་མཐོང་གི་འདུག་ཡར་རྒྱས་ད་ཡིན་ད་ཡིན། ང་སྔོན་མ་2019ལོ་ལ་སླེབས་ཡིན། དེ་ལ་ཐེངས་མ་དང་པོ་2019ཡིན་བསམ་སོང་། ང་ནོར་མེད་ན་2019སླེབས་དུས་ངའི་སྤུ་གུ་ལོ་7རེད། དེ་དུས་ཁོ་རང་དེ་ལ་Y-TEC ལ་འགྲོ་ཡ་གི་ལོ་ཚད་དེ་སླེབས་དུས་དེ་ལ་སླེབས་དུས་ཙམ་ན་སྤུ་གུ་ད་ཡིན་ད་ཡིན་ག་ད་ཤ་ག་ལ་ན་འདི་ནང་ལོགས་ལ་Y-TEC ནང་ལོགས་ལ་བོད་པ་དང་བོད་ཀྱི་རིག་གཞུང་དང་སྐད་ཡིག་རྒྱལ་རབས་ཚང་མ་ལ་ཁོར་ཡུག་ཅིག་བསྐྲུན་བཞག་དུས་ཉི་མ་ལྔ་འདི་ནང་ལོགས་ལ་སྤུ་གུ་ལ་ཁོར་ཡུག་མ་འདྲ་སླེབས་ཀྱི་འདུག་སྤུ་གུ་འདི་དགའ་པོ་བྱེད་ཀྱི་འདུག་ཨ་ནི་འདི་སྒང་ལ་ཁོར་ཡུག་གཅིག་པུ་མ་རེད། སྤུ་གུ་ཡི་གེ་སྦྱང་ཡ་གཅིག་པུ་མིན་པ་བྱས་ཉིན་གུང་རྒྱབ་ནས་ཁོང་ཚོ་ལ་རྩེད་མོ་རྩེ་ནས། རྩེད་མོ་ཡང་དེང་དུས་དང་ཚོང་ཡ་ཡོད་རྒྱུ་རྩེད་མོ་རྩེ་ནས་འདི་རྩེད་མོ་རྩེ་གི་རྩེ་གི་སྦྱང་ཡ་ཡོད་རྒྱུ་རུ་ཁག་མཉམ་རུབ་བྱས་ནས་ལས་ཀ་ག་འདྲ་བྱེད་ཀྱི་འདི་འདྲས་ཅིག་མང་པོ་ཡོད་དུས་ཙམ་ན་སྤུ་གུ་ངས་དགའ་བོ་ཞིག་ཡོད་ཙང་ང་ད་དང་པོ་དེ་ལ་སླེབས་དུས་ཧོན་འཐོར་སོང་། ང་རང་དེ་འདྲའི་དཀའ་ལས་རྒྱག་གི་འདུག་བསམ་ནས། བསྟན་འཛིན་སྟག་ལྷ་དང་འདི་ཕུན་ཚོགས་དགྲ་ལྷ་ལ་ཁོ་རང་གཉིས་དཀའ་ལས་ཞེ་པོ་རྒྱག་ཡོད་རོ། འདི་ལས་སླ་པོ་མ་རོ། ཧང་སངས། ད་ལྟ་རྒན་ལགས་ཡི་གེ་དེ་སློབ་ཁྲིད་གནང་ཡ་རེད། ད་གོ་སྒྲིག་གནང་ཡ་རེད། དེ་ཚོ་ཚང་མ་ཕྱག་ལས་གནང་གི་ཡོད་རེད་བ། དེ་ཚོ་སྐབས་དུ་ཅིག་དཔལ་འབྱོར་ཡིན་ན་འགྲིག་གི་འདུག་གོ་སྒྲིག་ཞུ་སྟངས་ཡིན་ན་འགྲིག་གི་འདུག་གནས་སྟངས་མང་པོ་ཅིག་ཡོད་རེད། ད་ཆ་རྐྱེན་མང་པོ་ཞེ་པོ་ཞིག་འཛོམས་དགོས། ད་དེ་ནང་ནས་ཡང་དཀའ་ངལ་ཚོ་ལ་དཀའ་ངལ་ག་རེ་ག་རེ་ཡོང་གི་འདུག་དེ་ཚོ་ལ་ཡང་རྒན་ལགས་ཚོ་གིས་གདོང་ལེན་འདྲ་བོ་ཞིག་ག་རེ་ག་རེ་གནང་གི་ཡོད། ད་དཔལ་འབྱོར་གྱི་རྩིས་གཞི་ཆ་མཚོན་པ་འདྲ་བྱས་ན་ད་Y-TEC ཁོ་རང་ཆ་མཚོན་པ་ན་ད་ག་སོག་རེད། བསྟན་འཛིན་ལགས་ཀྱིས་ད་ལྟ་ང་ཚོ་སྦྱིན་བདག་ཅིག་ཡོད་རེད། ཀ་མི་ལ་ཕའུན་ཌེ་ཤན་གྱིས་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་བསྟན་འཛིན་ལགས་དམིགས་ཡུལ་གཙོ་བོ་དེ་ག་འདྲ་རེད་ཟེར་ན་ང་རང་ཚོ་རང་གིས་རང་ཁ་རང་གསོ་ཅིག་བྱུང་ན་ཨ་ནི་ཡག་པོ་འདུག་ཟེར་ནས། ད་དཔེར་ན་ཆ་བཞག་ན་སྤུ་གུ་ཚོ་ཕ་མ་ཚོ་དེ་སླེབས་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཕིས་ལབ་དགོས་རེད། འདི་ཉུང་ཉུང་ཅིག་སྤྲད་དགོས་རེད། ད་སྤུ་གུ་གཅིག་ལ་སྒོར་མོ་100ཙམ་འདྲ་བོ་ཅིག་ད་ལོ་འདྲ་བོ་ཆ་མཚོན་ན་འདི་འདྲ་འདྲ་བོ་ཅིག་སྤྲད་དགོས་རེད། ཉི་མ་ལྔ་དེ་རིང་ས་ཆ་གླ་ཡ་བྱས་ཁ་ལག་ད་ཚང་མ་བྱས་ནས། ཡིན་ན་འདི་གི་སྐབས་སྐབས་ས་ཆ་འདི་རག་མ་རག་བྱས་ནས་སྐབས་སྐབས་གོང་ཏིས་བྱས་སྐབས་སྐབས་ཆུང་འགྲོ་དུས་སྒང་ལ་ཨ་ནི་ང་ཚོ་ཀ་མི་ལ་ཕའུན་ཌེ་ཤན་རོགས་པ་བྱེད་དགོས་རེད། ད་ང་ཚོ་འདི་ལ་རོགས་པ་མེད་པའི་ཐོག་ནས་ཨ་ནི་ང་རང་ཚོ་རང་གིས་ཨ་ནི་རང་ཁ་རང་གསོ་བྱུང་ན་ཟེར་དུས་སྒང་ལ་བསྟན་འཛིན་ལགས་ཀྱིས་ད་སྔས་མ་ནས་ག་རེ་ཟེར་དགོས་རེད། དགོངས་གཞི་གཞིར་བཟུང་བྱས་ཨ་ནི་མི་ཁ་ཤས་ཡང་ཞལ་འདེབས་ཕུལ་གྱི་ཡོད་རེད། ལོ་རྟག་པར་ཞིག་ཟླ་བ་རྟག་པར་ཞིག་སྒོར་མོ་2ཙམ་སྒོར་མོ་5ཙམ་ག་དུས་སྤྲད་ན་ད་དེ་སོ་སོ་གཞུག་མ་ཡོང་དུས་སྒང་ལ་ཕིས་དེ་མེད་པ་བྱས། དེ་རང་ལ་ཨ་ནི་ཞལ་འདེབས་ཕུལ་གྱི་ཡོད་རེད། ད་ང་རང་འདྲ་བོ་བྱས་ན་འདི་འདྲའི་ཞལ་འདེབས་མུ་མཐུད་ཕུལ་སྡོད་ཀྱི་ཡོད། ད་འདི་འདྲ་ཡིན་དུས་སྒང་ལ་འདི་གས་ང་རང་ཚོ་ཏིས་ཕན་འགྲོ་གི་འདུག་ཨ་ནི་ད་ང་ཚོ་ཨེ་ཁའུན་ཊི་འདྲ་བོ་ཅིག་ལྟ་བས་ན་ཨ་ནི་སྦྱིན་བདག་ལ་རྙེད་དགོས་ཡ་དེ་ཉུང་དུ་ཉུང་དུ་འདྲ་བོ་ཅིག་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་རེད། ད་ང་རང་སློབ་ཚན་བསླབ་ཡ་འདྲ་བོ་ཆ་མཚོན་ན་དེ་ག་ཙམ་འགྲོ་སོང་ཆེན་པོ་འགྲོ་གི་མི་འདུག་ང་རང་ཏིས་སློབ་གྲྭར་དགེ་རྒན་འདྲ་བོ་བྱེད་དུས་ང་རང་ཅིག་ཤོག་གུ་ཁ་ཤས་མ་ག་རེ་ཟེར་དགོས་རེད། པི་རིན་ཊི་བྱེད་དགོས་ཡ་དེ་ཚོ་སློབ་གྲྭ་ལ་བྱེད་བཞག་ན་ཁྱད་པར་མི་འདུག་ཤོག་གུ་10་15ཅིག་རེད། ཁོ་ཁྱད་པར་ཟེར་བཟོ་གི་མི་འདུག་ཅ་ལག་ད་ཚོན་མདོག་འདྲ་བོ་ད་འདི་འདྲའི་རྐང་ཁ་ཤས་ཉོ་དགོས་ཡོད་ན་ང་རང་གིས་སྒོར་མོ་50བཏང་ནས་ཉོ་ཤེས་དགོས། ཡང་བསྟན་འཛིན་ལགས་ལ་ཞུས་ན་བསྟན་འཛིན་ལགས་ཀྱིས་ཉོས་ནས་འཁྱེར་ཡོང་གི་རེད། ཤོག་གུ་འདྲ་བོ་ད་འདི་འདྲ་ཅིག་བྷུ་ལུ་ཊེག་ད་ག་རེ་ཡིན་ན་ཚང་མ་ཡོང་། དེ་གས་དཀའ་ངལ་ཞེ་དྲག་འཕྲད། ད་དཀའ་ངལ་གཙོ་ཆེ་ཤོས་འདི་ད་ཅིག་བསླབ་དགོས་བསམ་གི་ཡོད་ར། འདི་བསླབ་ཡས་ཀྱི་ད་ང་ཚོ་ཡིན་ན་ད་ཅིག་མ་ཊི་རི་ཡལ་ཞེས་ར། འདི་ངས་ཏིས་ཉན་གི་འདུག་ད་ད་ལོ་འདྲ་བོ་བྱས་ན་ང་ནཱ་ལེནྡྲ་པཎྜི་ཏ་17སྐོར་དུ་བསླབ་དུས་འདི་འཚོལ་དུས་སྒང་ལ་ཏིས་པཎྜི་ཏ་17སྐོར་དུ་འདི་ལས་སླ་བོ་འདྲ་བོ་ཅིག་རག་སོང་། ད་རྩོད་པ་རྒྱབ་སྟངས་འདི་སྐོར་དུ་འདི་ཡུ་ཊུབ་ནས་བི་ཌི་ཡོ་མང་པོ་འདྲ་བོ་ཅིག་རག་སོང་། ད་ཡིན་ར་བ། ཡིན་ནའི་ད་ཨིན་ཇི་ནང་ནས་འདི་ཅིག་འཚོལ་ཏེ་ཐ་མ་ཐ་མ་དེ་རག་སོང་། ད་ལྟ་དཔེ་མ་སྲིད་ཡག་པོ་ཞིག་འདུག་ཌོ་ཀུ་མེན་ཊི། འོ་འདི་འདྲའི་རག་ཡ་འདི་མ་ཊི་རི་ཡལ་རག་ཡ་འདི་ཨ་ནི་ང་ཏིས་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ཨ་ནི་འོ་འདི་འདྲ་འདྲ་བོ་ཅིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཅིག་དགེ་རྒན་གནང་ཡིན་ན་རེད། ད་དམིགས་བསལ་གྱི་ཅིག་འཛིན་སྐྱོང་གནང་ཡིན་དེ་ཚོ་གི་ཐོག་ལ་དཀའ་ལས་ཆེ་ཤོས་འདྲ་བོ་གདོང་ལེན་བྱུང་བ་འདྲ་བོ་ག་རེ་ག་རེ་ཡིན་ན། འཛིན་སྐྱོང་། ང་སླེབས་དུས་ང་ཉི་མ་འདི་སླེབས་དུས་ཙམ་ན་ངས་ཁོང་ཚོ་རྒྱབ་ལ་ད་དཀའ་ལས་ཞེ་པོ་ཡོད་ར། འདི་ལས་སླ་པོ་མ་རེད་བ། རྒྱབ་ལོགས་ལ་འདི་ཁ་ལོག་རེད། ད་ལོ་ཡིན་ནའི་ང་རང་ཚོ་དགེ་རྒན་ལགས་དང་དགེ་ཀུན་དགའ་ལགས་ང་རང་ཚོ་གསུམ་འགན་འཁྱེར་བསྡད་ཡོད་རེད། འགན་འཁྱེར་རེད་མིང་ད་ང་ཚོ་འདི་ལ་སླེབས་ཏེ་སླེབས་ནས་འདི་བྱེད་བསྡད་ཡོད་རེད། མ་གཞི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཚང་མ་ཕུན་ཚོགས་ལགས་དང་བསྟན་འཛིན་སྟག་ལྷ་ལགས་རེད། ཚང་མ་གྲ་སྒྲིག་བྱས་ནས་རྦད་ཁོ་ར་བཟོས་ཡ། འཛིན་གྲྭ་ག་རེ་ག་རེ་ལ་འགྲོ་དགོས་ཡོད་མེད། ག་རེ་ག་རེ་བྱེད་དགོས་ཡོད་མེད་ཚང་མ་ཅིག་ཡིག་ཆ་སྒང་ནས་བཟོས་དགོས་ཡ། ད་ཚང་མ་ང་ཚོ་ཟ་ཆོག་ཆོག་བྱས་ནས་བཞག་ཡོད་རེད། ད་ང་ཚོ་འདི་ལ་སླེབས་ནས་འགན་འཁྱེར་ཡ་གཅིག་པུ་རེད། འོ་བྱས་ནས་ཨ་འདྲས་བྱས་ནས་ཕ་མ་ཚང་མ་འདི་ལ་སླེབས་ནས་ཅིག་འདི་གི་འགྲོ་སྟངས་དང་ཚང་མ་ཅིག་མཐོང་ཡོང་དུས་ཙམ་ན་དངོས་གནས་ཁོ་ར་ཕན་ཐོགས་ཀྱི་འདུག་བསམ་ནས་བསམ་བློ་ཞིག་འཁོར་ཡོང་གི་རེད་བསམ་གྱི་འདུག་ཁ་ཅིག་ན་ནི་འདི་ལ་ཕ་མ་ཚང་མ་མཉམ་རུབ་དཔེ་འདུག་ རོགས་པ་ཞུ་རྒྱབ་སྐྱོར་ཞུ་གནང་བྱས་ནས་དཀའ་ངལ་འདི་ད་ད་ལྟ་བར་དུ་ད་ལོ་ད་ཉི་མ་འདི་ནི་མ་ད་དཀའ་ལས་བསྟན་འཛིན་གྲགས་ལགས་ད་བསྟན་འཛིན་གྲགས་ལགས་འདི་ངས་འདི་ནི་མ་ད་ཡོད་རོ། ད་ལོ་ཁོ་རང་གཉིས་ཡོང་ཐུབ་ཡོད་མ་རེད་བ། ཡོང་ཐུབ་མེད་ནའི་པའི་ཕ་མ་འདི་ཚོ་གི་དམིགས་བསལ་གྱི་དཔེ་ཁོང་རང་རྒྱབ་སྐྱོར་བྱས་ནས་སོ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 ་གི་ཅིག་འཇོན་ཐང་སོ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 ་གི་འཇོན་ཐང་ལ་དཔག་པའི་རྒྱབ་སྐྱོར་བྱས་ནས་དཀའ་ངལ་འདི་ཕལ་ཆེར་འཕྲད་སོང་བསམ་གི་མི་འདུག་ཕ་མ་ཚང་མ་སེམས་ཤུགས་ད་འདི་ཅིག་རང་བཞིན་གྱི་ཅིག་སླེབས་ཀྱི་འདུག་འདི་ཡག་པོ་འདུག་བསམ་འདུག་བསམ་ན། ད་ཁྱེད་ལ་ད་ལྟ་དྲི་བ་མཐའ་མ་དེ་ཡིན། ད་དཔེར་ན་ད་ལྟ་དབྱིན་ཇི་ལུང་པ་ལ་ད་ལྟ་YTEC་ཡོད་རེད། དེ་འདྲ་གི་ཅིག་སྡིངས་ཆ་མང་པོ་ཅིག་ཡོད་རེད། བོད་པའི་གི་སློབ་ཕྲུག་ཚོ་ལ་དེ་འདྲ་གི་རྒྱ་ནག་གི་གོ་སྐབས་དང་མཐུན་རྐྱེན་ཚང་མ་རྒན་ལགས་གཙོས་པའི་གི་ད་ལྟ་YTEC་གི་འགན་འཛིན་རྣམ་པ་ཚོ་གི་ཚང་མས་གནང་གི་ཡོད་རེད། ཡང་འདི་དང་སྟབས་བསྟུན་བྱས་ཡང་ཅིག་ས་ཆ་གཞན་པ་ཡོད་མཁན་གི་སློབ་ཕྲུག་འགྲོ་ཡིན་ན་རེད། ཁོ་རང་ཚོ་ད་ལྟ་ཚོགས་པ་འགྲོ་ཡིན་ན་དེ་ཚོ་ལ་རྒན་ལགས་ཀྱི་ངོས་ནས་སོ་སོ་གི་རེ་བ་འགྲོ་དང་ཅིག་བསམ་ཚུལ་འགྲོ་ག་རེ་སོང་ཡིན། ད་ཁོང་ཚོ་ཁོང་ས་ཆ་འགའ་ཤས་ལ་འདི་འདྲ་གནང་གི་ཡོད་ས་རེད་བ། ཡིན་ནའི་གི་འདི་ཚགས་ཚུད་པོ་ག་ཚོད་འགྲོ་གི་ཡོད་མེད་དེ་ང་ཚོ་མཐོང་ཐུབ་ཀྱི་མི་འདུག་ར་ད་ལྟ། རེད། དེ་ཡིན་ཙང་ད་ཁོང་ཚོ་འདི་འདྲའི་གནང་མཁན་ཡོད་ན་ཅིག་འགོ་བཙུགས་ཡས་ཀྱི་ཐབས་ཤེས་གནང་གི་ཡོད་ན་ཨ་ནི་བསྟན་འཛིན་སྟག་ལྷ་ལགས་དང་ཕུན་ཚོགས་ལགས་ཁོང་ཚོ་ཅིག་གྲོས་བསྡུར་འདྲ་བོ་གནང་བཀའ་འདྲི་ཞུས་གནང་བ་ཡིན་ན་ར་ཨ་ནི་ཕན་དཔེ་ཐོགས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་གི་ད་ལྟ་ཅིག་འགྲོ་སྟངས་བསྟན་འཛིན་ལགས་ཁོང་ཚོས་ཕྱག་ལས་ཞེ་པོ་གནང་གི་ཡོད་རེད་ད་རྒྱབ་ལ། ཡིན་ནའི་གི་ད་ཅིག་ལོ་མང་པོ་ཅིག་ང་ཚོ་གནང་བསྡད་དུས་སྒང་ལ་ལོ་རེ་ནས་ཡར་རྒྱས་འགྲོ་བཞིན་ད་དེང་སང་ང་ཚོ་དེ་བསྟན་འཛིན་ལགས་ད་ལོ་ཡོད་མ་རེད། ད་ལོ་ང་ཕུན་ཚོགས་ལགས་ཁོ་གཉིས་གནང་ཐུབ་མི་འདུག་གསུངས་སོང་བ། ཨ་ནི་ང་ཚོ་ད་YTEC་བོར་ཌི་ནང་ལ་ང་ཚོ་གསུམ་ཡོད་རེད། ཨ་ནི་ང་ཚོ་གསུམ་གྱིས་ད་ད་ལོ་བསྟན་འཛིན་ལགས་ཁྱོད་ཚོ་ད་གནང་མ་ཐུབ་ན་ང་ཚོ་གིས་ད་ཐབས་ཤེས་བྱེད་དགོས་ཞུས་ཡིན། འདི་ཡིན་ཙང་ད་ད་ལོ་ང་ཚོ་འདུག་སེ་ཡོང་ཡ་ཆགས་པ་རེད། ཨ་ནི་ད་ང་ཚོ་འདི་དཀའ་ངལ་གང་ཡང་མི་འདུག་གང་ཡིན་ཟེར་ན་བསྟན་འཛིན་ལགས་ཁོང་ཚོ་གིས་ད་འགྲོ་སྟངས་ཅིག་བཟོས་བཞག་ར། འདི་འགྲོ་སྟངས་བཟོས་བཞག་དུས་ང་ཚོ་དེ་སླེབས་ནས་ག་རེ་ཡིན་ནའི་ཅིག་ཏག་ཏག་འགྲོ་བསྡད་མཁན་འདྲ་བོ་ཞིག་ད་འདི་བྱེད་འདི་བྱེད་འདི་བྱེད་འདི་རྟག་པར་ང་ཚོ་མགོ་ཚོས་བསྡད་རེད། ང་ཚོ་མགོ་ཚོས་བསྡད། ཨ་ནི་འདི་ཡིན་ཙང་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་པ་དེ་ད་གཞན་པ་ཅིག་འདི་འདྲའི་ང་ཚོ་འདྲ་བོ་འགོ་བཙུགས་སྙིང་བྲོ་ན་ཨ་ནི་ང་ཚོ་འདི་འབྲེལ་བ་གནང་བ་ཡིན་ན་ཨ་ནི་བསྟན་འཛིན་ལགས་དང་ཕུན་ཚོགས་ལགས་ཀྱིས་དགའ་བོའི་ངང་ནས་ཨ་ནི་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ཞུ་ཡས་ད་ངས་འདི་ཞུ་བསམ་སོང་ར། ང་ཚོ་དེ་YTEC་ལ་ཕེབས་དུས་སྒང་ལ་ཕྲུ་གུ་ཚོ་དཔེ་དགའ་བོ་བྱེད་ཀྱི་རེད་ཁོང་ཚོ། དང་པོ་ཁོང་ཚོ་ཡོང་དུས་ད་ཅིག་ཐེ་ཚོམ་འདྲ་བོ་བྱས་ར་ག་འདྲ་ཡིན་ན་བསམ། ཡིན་ནའི་ས་ཆ་ག་ས་ག་ནས་ཕྲུ་གུ་སླེབས་དེ་ཁོང་རང་ཚོ་ཉི་མ་ལྔ་ཆུ་ཚོད་24་མཉམ་དུ་ལ་བསྡད། ཉལ་ས་ཁ་ལག་ཟ་ས་འཛིན་གྲྭ་ཚོགས་ས་རྩེད་མོ་རྩེ་རྩེད་མོ་རྩེ་གི་དུས་ཚོད་ཀྱི་སྟོང་པ་མང་པོ་ཡོད། ཨ་ནི་ཁོང་ཚོ་སྐྱིད་པོ་ཞེ་པོ་ཡོང་གི་འདུག་ཨ་ནི་འདིའི་མཉམ་དུ་ལ་ཕ་མ་ཚོ་ཕེབས་ཀྱི་ཡོད་རེད། ད་ང་ཚོ་དེ་གླ་སྤྲད་ནས་ཅིག་ཁ་ལག་བཟོ་མཁན་ལ་ཡ་ད་གླ་སྤྲད་ནས་དེ་ཡི་གེ་བསླབ་མཁན་ལ་དེ་འདྲ་ཡོད་མ་རེད། ཚང་མ་དང་བླངས་ཕ་མ་ཚོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཕ་མ་ཚོ་ད་ཡང་དགའ་བོ་ཞེ་པོ་ངང་ནས་རེད་བ། ཕྱག་ལས་དེ་ཚོ་ཧུར་ཐག་པར་ཐག་གནང་གི་རེད། འདི་ཁྱེད་རང་རོགས་པ་བྱེད་རོགས་བྱེད་ཕ་གི་རོགས་པ་བྱེད་ལ་མིན་ལབ་མཁན་སུ་གང་ཡོད་མ་རེད། ད་ང་རང་ཚོ་གི་འདི་འདིར་ཕྱག་ལས་གནང་རོགས་བྱེད་ཕ་གི་ཕྱག་ལས་གནང་རོགས་ཁོང་ཚོ་གི་ཡིན་ཤག་ཤག་གནང་བྱེད། ད་དཔེར་ན་ཅིག་ཕ་མ་ད་རེས་གསར་པ་གསར་རྐྱང་ཡིན་པ་ཡིན་ནའི་འདི་ཁོར་ཡུག་དེ་འདི་འདྲའི་ཅིག་ཕར་ཚུར་རོགས་པ་བྱེད་མཁན་ཡིན་ལམ་སང་མགོ་ཚོས་ཀྱི་ཡོད་ས་རེད། དཔེར་ན་ཐེངས་མ་དང་པོ་སླེབས་པ་ནས་ཉི་མ་དང་པོ་རང་ཉིན་གུང་ཞལ་ལག་མཆོད་ཚར་བ་དང་དེ་ཕྱི་རོལ་ནས་ཅོག་ཙེ་དེ་ཚོ་གཙང་མ་བཟོ་ག་འགྲོ་གི་ད། རེད་རེད། རང་བཞིན་མི་འདི་འདྲ་འགྲོ་གི་ཤེས་ད་འདི་འདི་རེད། ཨ་ནི་ད་ཁེ་ཕན་ཆེ་ཤོས་ཅིག་འདི་རེད་བྱ་དེ་ཕྲུ་གུ་ངོ་ཤེས་ཡིན་དེ། ཨ་ནི་བོད་སྐད་རྒྱབ་ང་ཚོ་རིག་གཞུང་ཤེས་འདི་ནས་ཁོང་ཚོ་ཆེ་རུ་ཆེ་རུ་འགྲོ་དུས་གང་འབྲེལ་བ་ཉར་བསྡད་ཀྱི་འདུག་ཨ་ནི་YTEC་ཐེངས་མ་གཅིག་ཡོང་ན་ཁོང་ཚོ་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ངོ་ཤེས་བྱས་ད་ཁོང་ཚོ་ད་ལོ་18 19 20་མི་རྒན་པ་ཆགས་ན་གས་འདི་ནས་བྱས་ནས་འབྲེལ་བ་ཆགས་དུས་ག་ལ་འབྲེལ་བ་མུ་མཐུད་ནས་ཉར་ཡ་དང་ཨ་ནི་ག་བ་ད་ང་ཚོ་འཛོམས་ས་འཁྲུངས་སྐར་རེད་ལོ་གསར་འདི་ཚོ་ལས་ཁོང་ཚོ་ཡོང་ན་དཔེ་དགའ་བོ་བྱས་ནས་རྩེ་ངོ་ཤེས་པ་ཐུག་ཡ་དང་དེ་འདྲ་ཡོད་ར། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཡོང་ཡ་དང་འདི་ཚོ་ཚང་མ་ཁོང་ཚོ་དགའ་བོ་དཔེ་བྱེད་ཀྱི་འདུག་ཨ་ནི་ཕ་མ་ཡས་ང་ཚོ་ཕར་ཚུར་ངོ་ཤེས། ཨ་ནི་ཕ་མ་དེ་ང་ཚོ་མཐུན་པོ་ཞེ་པོ་ཡོང་གི་འདུག་དེ་ལ་ཡོང་དུས་ག་ར། ཨ་ནི་གཅིག་ཕར་ཚུར་སྐད་ཆ་སྙན་པོ་འདི་འདྲ་ཕར་ཚུར་གྲོས་བསྡུར་བྱས་ཨ་ནི་གཅིག་གཞས་འདི་འདྲ་དང་གཞས་ཞབས་བྲོ་འདི་འདྲ་སྦྱང་མཉམ་དུ་བྱས་ཧང་སང་ཡ་གི་ད་གཅིག་ཁོར་ཡུག་ཡག་པོ་ཞིག་རེད་ཤག་YTEC་དེ་འདྲ་འདྲ་བོ་ཁོར་ཡུག་འདི་འདྲ་ཡོང་ཡ་གཅིག་ཁག་པོ་འདྲ་བོ་ཞིག་འདུག་བསམ་གི་འདུག་ངས་བསམ་པ་དེ་ལ་དཔེ་ཡག་པོ་འདུག་ཕ་མ་ཚོས་གསུང་གི་འདུག་དེ་ག་འདྲ་ཡིན་ན་གསུང་གི་འདུག་ར། དེ་འདི་འདྲ་ཡག་པོ་ཡོང་གི་འདུག་གསུང་། ད་བསྟན་འཛིན་ལགས་དང་ཕུན་ཚོགས་ལགས་ཁོ་རང་ཚོ་ཕྱག་ལས་གནང་སྟངས་གཅིག་དང་གཅིག་གོ་སྒྲིག་གནང་སྟངས་དང་བཀའ་མོལ་གནང་སྟངས་དང་ཕྲུ་གུ་ལ་གཅིག་དོ་སྣང་གནང་སྟངས་དང་དེ་ཚོ་ཚང་མ་གཅིག་ཡང་རང་བཞིན་གྱི་ཡག་པོ་ཞེ་པོ་ཞིག་འདུག་ར། འདི་བྱས་ནས་འདི་འདྲ་ངས་མི་མང་ཞུ་དགོས་བསམ་སོང་། དེ་དཔེ་མ་སྲིད་ཀྱི་རླབས་ཆེན་གྱི་ཕྱག་ལས་རེད་ཤག་དེ་ལགས། ལགས་སོ། ལགས་སོ། རྒན་འཇམ་དབྱངས་ལགས་འགྲོ་ཡིན་པ་ཡིན་ན་ད་ལྟ་དེ་གཟའ་མཇུག་སློབ་གྲྭ་ལ་རྒན་ལགས་ཀྱིས་སློབ་ཁྲིད་གནང་གི་ཡོད་རེད། YTEC་ལ་ལོ་11་ད་སློབ་ཁྲིད་གནང་ད་དེ་ང་ཚོ་བོད་ད་བོད་ཕྲུག་གི་ཅིག་གསོ་སྐྱོང་གནང་དེ་འདྲའི་ཕྱག་ལས་མང་པོ་ཞིག་གནང་གི་འདུག་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འབྲེལ་གྱི་མཐུན་རྐྱེན་མེད་མཁན་མང་པོ་ཞིག་ཡོད་རེད། རེད་རེད་རེད། ཅིག་ ནུབ་ཕྱོགས་ལུང་པ་རྒྱལ་ཁབ་མང་པོ་ཞིག་ལ་བོད་པ་མང་པོ་བཀྲམ་བསྡད་ཡོད་རེད། རེད་རེད་རེད། འདི་ཡོད་མ་རེད། ཁོང་ཚོ་ལ་ཡང་རྒན་ལགས་ཀྱིས་འདི་གི་ཉམས་མྱོང་དུ་གཞི་བཞག་བྱས་ཅིག་སྐད་ཆ་འདྲ་བོ་ག་རེ་བཤད་ཡོད། ད་ང་ཚོ་དབྱིན་ཡུལ་ལུང་པ་ནང་ལོགས་ལ་ཡོང་མ་ཐུབ་མཁན་མང་པོ་ཡོད་ར། དེ་འདྲ་འདྲ་བོ་ཡིན་ན་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་འདྲ་བོ་ཅིག་བཙུགས་ཡོད་ལ། དེ་ག་ལབ་ན་དབྱར་ཁ་གུང་སེང་དང་སྟབས་བསྟུན་ནས་གུང་སེང་བཏང་བ་དང་ཅིག་འདི་བཏང་དུས་ཉི་མ་ལྔ་ནང་ལོགས་ན་འདྲ་ཅིག་བཟོས་དུས་ཙམ་ན་འགྲོ་སྟངས་ཡང་དེང་དུས་ཀྱི་འགྲོ་སྟངས་ཅིག་ཡོད་པ་ཅིག་ལ་སོ་སོ་གི་རིག་གཞུང་དང་རྒྱལ་རབས་དང་ཚང་མ་སྦྱང་ཡ་ཡོད་རྒྱུ་ཁོར་ཡུག་ཅིག་ཨ་འདྲས་ཉི་མ་ལྔ་ནང་ལོགས་ལ་ཨ་འདྲས་བསྐྲུན་ཡ། ང་རང་ཚོ་དབྱིན་ཡུལ་ལུང་པ་ལ་ཡོད་རྒྱུ་གི་བོད་པ་ཚང་མ་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་འགྲོ་ས་ཡོད་ལ། ད་མ་འོངས་པ་ལ་ལུང་པ་ཕྱི་རྒྱལ་ཁག་གཞན་པ་ཨ་འདྲས་ལས་ད་བསྟན་འཛིན་སྟག་ལྷ་དང་ཕུན་ཚོགས་དགྲ་ལྷ་འདྲ་བོ་ཨ་འདྲས་ཁོ་རང་གཉིས་ལ་མིག་དཔེ་ལྟ་ནས་ཅིག་ཨ་འདྲས་འདྲ་བོ་བཙུགས་ཐུབ་པ་ཡིན་ན། དཔེ་ཕན་ཐོགས་རེད་བསམ་གྱི་འདུག་ཉི་མ་ལྔ་ནང་ལོགས་ལ་སྤུ་གུ་ལ་འདི་ལས་ཡིད་དོ། ཁོར་ཡུག་ཨ་འདྲ་ཅིག་བསྐྲུན་ལ་ཙམ་ན་ཕ་མ་མི་རྒན་པ་ཚོ་དཀའ་ལས་ཨ་འདྲ་ཅིག་རྒྱག་དུས་ཙམ་ན་ཁོ་རང་ཚོ་གི་སེམས་ལ་ཚོར་བ་ཅིག་བོད་པ་གི་ཅིག་ཚོར་བ་སླེབས་ཡིན་པ་མ་ཟད། ད་དངོས་གནས་བོད་ཡིག་དང་ང་ཚོ་རིག་གཞུང་སྦྱང་ཡ་དེ་གལ་ཆེན་པོ་དེ་འདྲ་འདྲ་བོ་ཅིག་རེད་འདུག་ལ། དེ་ཁོ་རང་ཚོ་ཕྱིས་སུ་སློབ་གྲྭ་ལ་འགྲོ་དུས་ཤེས་ཡ་ཡོད་རེད་བ། དེ་ཚོ་ཚང་མ་མིག་མཐོང་ཅིག་ཚོར་དུས་ཙམ་ན་མཚམས་མཚམས་ཡང་ང་ཚོ་ནང་ལ་འདི་འདྲའི་མང་པོ་ཅིག་ཕ་མ་གིས་བསྐྲུན་ཐུབ་མི་འདུག་བ། འདི་གི་ཁོར་ཡུག་དེ་བསྐྲུན་མ་ཐུབ་དུས་དེ་ལ་སླེབས་དུས་ཙམ་ན་སྤུ་གུ་ལ་ཉི་མ་ལྔ་ནང་ལོགས་ལ་འདི་ཚོ་ཚང་མ་ཅིག་གི་སླེབས་དུས་ནམ་རྒྱུན་ཅིག་ཨམ་ཅོག་མ་གོ་ཡ། མིག་མ་མཐོང་ཡ་བོད་པ་གི་ཅིག་འདི་ཚོ་ཚང་མ་གོ་སླེབས་དུས་ཙམ་ན་འདི་ཚོ་ཚང་མ་སྤུ་གུ་ལ་ཤེས་ཡོན་འདི་ཚང་མ་གནད་འགག་རེད་བསམ་གྱི་འདུག་ཨ་ནི་ཕྱི་རྒྱལ་ཁག་གཞན་པ་ཨ་འདྲ་ལ་ཡོད་ནའི་ག་རེ་ས་ཆ་ས་གནས་ཁག་གཞན་པ་ཨ་འདྲ་ལ་བོད་པ་ཡོད་རྒྱུ་ཚོ་དེ་ལ་མིག་དཔེ་ལྟ་ནས་ཅིག་ག་འདྲས་ཡིན་ནའི་ཨ་འདྲ་འདྲ་བོ་ཅིག་བཙུགས་ཐུབ་ན་ད་ཕན་ཐོགས་ཞུ་ཡོད་རེད་བསམ་གྱི་འདུག་ང་གཅིག་པོ་མ་རེད། ཕ་མ་གཞན་པ་ལ་སྐད་ཆ་དྲིས་ད་འདི་ཕན་ཐོགས་འདུག་ལབ་ངས་100%ཡོད་རེད་བསམ་གྱི་འདུག་ཚང་མ་རྦད་ཁོ་རང་ཁོང་ཚོ་ལས་ཀ་བྱེད་སྟངས་ལ་ལྟ་ན་ཕ་མ་གིས་ཧ་གོ་གི་འདུག་མཉམ་རུབ་བྱས་ནས་རྦད་ཁོ་རང་ཧ་རུ་བ་རུ་བྱས་ནས་རོགས་པ་བྱེད་ཀྱི་འདུག་དཀའ་ངལ་ཅི་ཡོད་མ་རེད། ང་ཚོ་དེ་ལ་གཙང་མ་བཟོ་ཡ་ད་ག་རེ་ཡིན་ནའི་འདུག་ལ་ཅིག་ཕ་མ་ཚང་མ་གིས་ཧ་རུ་བ་རུ་བྱས་ནས་ཁོང་ཚོ་གིས་འདི་གནད་འགག་ཆེན་པོ་ག་འདྲ་ཞིག་ཡོད་མེད། ཕན་ག་ཚོད་ཐོགས་ཡོད་མེད་མིག་དཔེ་མཐོང་གི་ཡོད་རེད་བ། དམིགས་བསལ་ལོང་མཐོང་འདི་ཡིན་བསམ་ན་འདི་རེད་ད་ག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོ་བོད་དོན་དཔྱད་གླེང་ལ་རྒན་མཚོ་མོ་ལགས་མཉམ་ཞུགས་གནང་བྱས་འདི་སྒང་ལ་ང་ཚོ་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་ཚོ་གི་དེ་རིང་དམིགས་བསལ་གྱི་དེ་ད་ལྟ་དབྱིན་ཡུལ་གྱི་ད་སློབ་གྲྭ་དེ་ལ་ཡོང་བྱས་ཨ་ནི་ཅིག་འདི་གི་གནས་ཚུལ་མང་པོ་ཅིག་ལ་རྒྱུས་ལོན་བྱེད་ཡ་ད་དེ་འདྲས་བྱུང་སོང་། འདི་སྒང་ལ་དམིགས་བསལ་གྱི་ཨ་ནི་བསྟན་འཛིན་སྟག་ལྷ་ལགས་དང་ཕུན་ཚོགས་ལགས་ཀྱིས་ང་ཚོ་དེ་ལ་ཡོང་བྱས་དེ་ཚོ་ལ་ཅིག་བྱེད་བཅུག་པ་དང་དམིགས་བསལ་ཨ་ནི་རྒན་འཇམ་དབྱངས་ལགས་རེད། རྒན་ཀུན་དགའ་ལགས། རྒན་མཚོ་མོ་ལགས་ཚང་མ་མཉམ་ཞུགས་གནང་བྱས་ཨ་ནི་ང་ཚོ་གི་བོད་དོན་དཔྱད་གླེང་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ་འགྲོ་ཐུབ་ལ།